ད་ཁ་རྩང་ང་ཚོས། ཨོ་ད་ཤེས་རབ་བཤད་བསྡད་ཀྱི་ཡོད། ཤེས་རབ། ད་ཤེས་རབ་དེ་གལ་ཆེན་པོ་རེད་འདུག་ད་མདོར་ན། འཁོར་བ་ལ་འཁྱམས་འགྲོ་སའི་རྒྱུ་དེ་ཡང་མ་རིག་པས་བྱས་རེད་ལབ་འདུག་གཏི་མུག་མ་རིག་པ་གིས་བྱས་རེད་ལབ་དགོས་རེད། དེ་ནས་འཁོར་བ་གི་སྡུག་བསྔལ་མང་ཆེ་བ་དེ་གཏི་མུག་གིས་བྱེད་ཀྱི་འདུག་བ། དེ་ཧ་གོ་རོགས་མི་བྱེད་ནི། ཨ་ནི། དུད་འགྲོ་དེ་ཚོ་ང་ཚོའི་གློག་བརྙན་དེ་ཚོ་བལྟ་བསྡད་དུས་ད་སྔོན་མ་ད་ཅག་ཧ་གོ་མ་ར། དེང་སང་གློག་བརྙན་དེ་ཚོ་བཟོས། ཁོ་ཚོས་པར་དེ་བཟོས་བཞག་དུས་དེ་ནི། དེ་མ་ཤེས་པ་དེ་ག་དཀའ་ངལ་སྤྲང་མོ་ཞིག་ཅིག་སྤྲད་དུས། དེ་ནི་དཀའ་ལས་དཔེ་རེད་འདུག་བ། དེ་ག་ནང་བཞིན་གྱི་དེ་ནི་ཏོག་ཙམ་ང་ཚོས་སྒོམ་ཉམས་ལེན་ཟེར་དུས་དེ་ནི་ཉམས་རྟོགས་ཡོན་ཏན་མི་སྐྱེ་བ་དེ་ཚོ་ཡང་མི་ཤེས་པ་གིས་བྱེད་དགོས་རེད་ས། གཏི་མུག་ཟེར་ཡ་དེས་བྱེད་ཐུབ་རེད། མི་ཤེས་པ་དེ་གིས་བྱེད་ཐུབ་རེད། ད་དེ་ནང་བཞིན་མདོར་ན་དཀའ་ངལ་ཐམས་ཅད་ཀྱི་རྩ་བ་དེ་དེ་ནི་གཏི་མུག་ཟེར་ན་འདྲ། མི་ཤེས་པ་ཟེར་ན་འདྲ། མ་རིག་པ་དེ་ཧ་མ་གོ་བ་དེས་བྱས་ནས་དེའི་སྐབས་ལས་ད་དཔེ། དེ་ནས་སྤྲད་རེད་ཞེས་བཀའ་དཔེ་ཆ་ནང་ན་བཤད་ཡོད་རེད་དེ། བཀའ་དཔེ་ཆ་ནང་ན་བཤད་པ་ཙམ་མ་ཟད་པ་གི་དངོས་ཡོད་གནས་ཚུལ་ལ་རེད་འདུག་བ། མ་གཞི་ད་ང་འདི་གཅིག་བདེན་གྱི་ར། འདི་ནི་སོ་སོས་གང་སྦྱང་བ་དང་གང་དེ་ནི་ལ་འདྲིས་པ་ཡོད་པ་དེ་མ་གཏོགས་ཧ་གོ་མ་ར། ད་དེ་སོགས་གཅིག་ནི་དེ་ལ་ཞེན་ཆགས་ལབ་འདུག་ཞེན་ཆགས་ཆགས་གོ་ཞེན་ཆགས་ར། དེ་མ་གཏོགས་ཧ་གོ་སོགས་གཅིག་ནི་ད་སོ་སོས་དེ་སྦྱངས་བསྡད་དུས་གང་ལ་སྦྱང་བ་དེ་ལས་མཁས་ཟེར་བ་ནང་བཞིན་དེ་མ་གཏོགས་ཧ་གོ་མ་ར་གོ། སྦྱངས་བསྡད་པ་དེ་མ་གཏོགས་ཤེས་ཡོད་མ་རེད། ད་དེའི་ཀ་ཡིན་གྱི་ར། དེ་ནི་ང་ཚོས་དུས་རྒྱུན་ང་ཚོས་གཅིག་བཤད་ར། དེ་ནི་བློ་ལྡོག་རྣམ་བཞི། བློ་ལྡོག་རྣམ་བཞི། ད་དེ་བཤད་ཡ་དེ་ཡང་ད་ལྟ་བཤད་དེ་ཁ་སང་ངས་ལབ་ར། དུས་རབས་གསར་པའི་བློ་ལྡོག་རྣམ་བཞི་ཟེར་བ་ཞིག་བྲིས་ཡོད་ལབ་ཡ། མི་གཞན་དག་ཞིག་ལ་ལབ་ཡིན། ངས་དུས་རབས་གསར་པའི་བློ་ལྡོག་རྣམ་བཞི་ཟེར་བ་བྲིས་ཡོད་ལབ་དུས། དུས་རབས་གསར་པའི་བློ་ལྡོག་རྣམ་བཞི་ཟེར་གང་བྱེད་ཡ་ཡོད་རེད་པས་ལབ་ནས་ཚུར་མིག་ཆེན་པོ་ཞིག་བལྟ་གི་འདུག་དེ་ནས་ཕ་ཡུལ་ལ་ངའི་རོགས་པ་ཞིག་ཡོད་རེད། སྒྲུབ་དཔོན་བླ་མ་ཞིག་རེད་ཁོ། ཁོ་ལ་ངས་གཅིག་བཏང་ཞིང་ཁོས་གཅིག་བལྟས་ཟེར་ར། དུས་རབས་གསར་པའི་བློ་ལྡོག་རྣམ་བཞི་ཟེར་བ་ཞིག་ཡོད་དུས་ཁོ་ཧ་ལས་ནས་ད་སྡུག་རིང་སྡུག་ཚད་བཤད་ཤོད་ཀྱི་རེད་དྲན་འདུག་སྡུག་ཅག་དྲག་མོ་བཤད་ཤོད་ཀྱི་རེད་དྲན་འདུག་བ། ཅིག་ཚེ་སྔ་ཕྱི་ལས་རྒྱུ་འབྲས་མེད་ས་དེ་ཚོའི་སྐོར་དེ་ཚོ་ད་བཤད་ཤོད་ཀྱི་རེད་ཁོས་དྲན་འདུག་ཁོ་སྐྲག་སོང་ཟེར། གཅིག་བལྟས་ཡིན་ཟེར། ཁོ་ནང་དོན་དཔེ་ཡག་པོ་རེད་འདུག་ལབ་འདུག་ཁོ། ད་དེའི་བྲིས་དེ་དེའི་གི་ང་གི་དྲན་ཡོང་རེད། ད་གཅིག་བྱས་དེ་ནས་ང་ཚོ་འདི་ན་བསྡད་ཤོག་ར། འདི་ན་བསྡད་ཤོག་ར། ལོ་ཉུང་ཉུང་རོ། ད་འདི་ན་བསྡད་ཤོག་དེ་ཆུང་ཆུང་ད་ལྟ་དགོན་པ་གྲྭ་ཚང་གི་སྤུ་གུ་ཆུང་བ་ནང་བཞིན་དེ་ན་ཆུང་ཆུང་ཡང་མེད། དེ་ནས་ད་ང་རང་ལོ་ཆེ་གྲས་རེད་མ་གཏོགས་རྒན་འཁོགས་ཡང་མེད། ཆེན་པོ་རྐྱང་རྐྱང་ཡོད་དུས་ན་ཡག་ཞེ་དྲག་མེད། ཚ་ཡག་ཞེ་དྲག་མེད། དེ་ནས་དེའི་སྟེང་ལ་འགན་ཁུར་ཡོད་མ་རེད་བ། བསྡད་ས་ནི་འགན་འཁུར་དགོས་མ་རེད། ཟ་རྒྱུ་ནི་འགན་འཁུར་དགོས་མ་རེད། ད་ཡག་བཙོག་ཞིག་དེ་ཚོ་ཡོད་རེད། དེ་འགན་འཁུར་ཡོད་མ་རེད་ཅིག་དེ་ནས་སོགས་བྱས་ནས་དེ་ནས་ད་འདི་ན་གཅིག་བསྡད་ཤོག་དུས་ད་ཏོག་ཙམ་བརྡ་འདྲ་གཏོང་དེ་མཉམ་གནས་ཏོག་ཙམ་རེད་མ་གཏོགས་དངོས་གནས་སྐྱིད་སྡུག་གཅིག་པུ་མཉམ་གནས་དེ་ཡོད་མ་རེད། མཉམ་དུ་གནས་དགོས་མ་རེད། ང་རང་མགོ་གར་ཐོན་ན་ང་རང་ཟེར། ཁྱོད་རང་མགོ་ག་པར་ཐོན་ན་ཁྱོད་རང་མགོ་གར་ཐོན་ཟེར་རྒྱུག་འགྲོ་བ་མ་གཏོགས། དེ་ནས་དེ་འདྲ་ཟེར་ནས་འགན་མཉམ་དུ་འཁུར་ནས་མཉམ་དུ་བསྡད་དགོས་མ་རེད་བ། དེ་ཚོའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྡུག་བསྔལ་དེ་ཚོ་ཁྱོན་ནས་མཐོང་གི་མི་འདུག་བ། སྡུག་བསྔལ་དེ་ཚོ་ཁྱོན་ནས་མཐོང་གི་མི་འདུག་དེ་ནས་མ་གཏོགས་པ་གི་ད་དེ་འདྲ་ཟེར་ད་ཅིག་ཕྱི་ལོགས་ལ་མཚམས་མཚམས་འཁྱམ། དེ་ན་ནས་ལྷག་པར་དུ་དེ་ནས་མི་ཤི་དགུ་ཤི་རེད་ཟེར་ད་ཁྱབ་བསྒྲགས་རེ་བཏང་དགོས་རོ། ད་དེ་མ་བཏང་ན་ཡང་མི་འབྲེལ་བ་བྱེད་མཁན་ཞེ་དྲག་ཐུབ་ཡོད་མ་རེད། ང་རང་གིས་བཏང་དགོས་མ་རེད། རོགས་པ་དེ་ཚོས་བཏང་ཤོག་གི་ར། ད་ཁོ་མ་འདྲ་བ་རེད། མི་ཤི་དགུ་ཤི་རེད་ཟེར་ངོ་ཤེས་པ་དེ་ཚོ་ཕར་བཏང་ཤོག་དུས་དེ་ཁོ་ཚོ་ཡིན་འདི་ཚོ་དེ་རེད་བསམ། མཚམས་ས་སི་ཇ་དེ་ཚོ་ནས་འཕོར་ཡོང་རེད། ཁོ་ཁྱེད་ཡིན་ས་རེད་བསམ་སྟེ་སླེབས་ཡོང་རེད་ད། ད་དེ་འདྲའི་ཟེར་སྐད་ཆ་བཤད་བསྡད་པའི་གནས་སྐབས་སུ་ལ་བློ་ལྡོག་རྣམ་བཞི་ཟེར་བ་ལས་ཀ་ཤོག་ར། དེ་དངོས་གནས་འཁོར་བའི་ཆོས་ཉིད། དངོས་གནས་ཁོ་རང་གི་ཁོ་ཕ་འཁོར་བ་གི་རང་བཞིན་གང་ཡིན་པ་དེ་ཤེས་བཞག་རྒྱུ་རེད་འདུག་མ་གཏོགས། དེ་ནས་དུས་རྒྱུན་ང་ཚོའི་བློ་ངོ་དེ་འདྲ་རེད་མི་འདུག་ད། ད་ཁྱེད་ཚོ་དེ་འདྲ་ཤར་ཡོད་མེད་གང་ཤེས། ང་ལ་དེ་འདྲ་ཤར་གི་ཡོད། ཉམས་ལེན་དེ་ཟེར་དུས་བསམ་མནོ་གཏོང་ཡ། གང་ཡིན་ཟེར་དུས་བློ་ལྡོག་རྣམ་བཞི་ཟེར་ཡ་དེ་ང་ཚོ་ཉམས་ལེན་གྱི་མགོ་ལ་སྦྱར་བསྡད་ཀྱི་ར། དེ་འདྲ་དུ་མི་དེ་ཚོས་ལབ་དུས་ཡང་ངས་དེ་ནས་སྔོན་འགྲོ་འབུམ་བཞི་བཞག་དགོས། ང་ལ་བློ་ལྡོག་རྣམ་བཞི་ཅིག་བཤད་རོགས་གྱིས་ད་ཟེར་གི་རེད་མ་གཏོགས། དེ་འདྲ་འདྲ་ཉམས་སུ་མ་བླངས་ན་སྐད་ཆ་དེ་ཚོ་ཞེ་དྲག་ཅང་མེད་པ། ང་ཚོས་ཅང་ཧ་གོ་གི་མ་རེད་བ། དེ་རེད། འདི་དེ་འདྲ་འདྲ་བྱས་དེ་རེད། དུས་རྒྱུན་དེ་འདྲ་འདྲ་བསམ་བློ་འཁོར་འདུག་དེ་ཡིན་ནའི་དོན་དངོས་ལ་དངོས་གནས་འཁོར་བའི་གནས་ཚུལ་དེ་ནི་དེ་ནི་དངོས་གནས་མི་ཤེས་སུ་མི་རུང་བ་ཞིག་ང་ཚོ་འཁོར་བའི་ནང་ལོགས་ལ་འགྲོ་དགོས་དུས་ག་རེ་ཡོང་ཡག་ཡོད་པ་དེ་ཚོ་ཧ་གོ་ན་དཔེ་ཕན་ཐོགས་དྲག་མི་འདུག་བ། ཨ་ནི་མི་དེ་ཚོས་ལབ་གི་འདུག་མཁན་པོ་དགའ་དབང་གིས་དབྱིན་ཇི་སྐད་ཤེས་གི་མ་རེད་ཟེར་ཡ་དེ་རྫུན་མ་རྫུན་རྐྱང་རེད། འཁྲབ་སྟོན་ཟེར་གི་ཡོད་རེད་ཟེར་གི་འདུག་གལ་སྲིད་དབྱིན་ཇི་སྐད་དེ་འདྲ་ཟེར་ནས་ཤེས་མེད་ན་ཁྱོད་རྒྱལ་ཁབ་ནས་རྒྱལ་ཁབ་སྒེར་གནམ་གྲུ་ཐམས་ཅད་བརྗེ་པོ་རྒྱག་ནས་གནམ་ཐང་དུ་སོང་ནས་ག་འདྲ་བྱས་ནས་འགྲོ་གི་ཡོད་པས་ལབ་གི་འདུག་ད། རྒྱལ་ཁབ་ནས་རྒྱལ་ཁབ་བརྒལ་ནས་ང་དངོས་གནས་འགྲོ་གི་ཡོད་རེད་ད། ད་ནི་མཚམས་མཚམས་གནམ་ཐང་བརྗེ་པོ་རྒྱག་ནས་གནམ་ཐང་ནས་གནམ་ཐང་བརྗེ་པོ་རྒྱག་དེ་ཚོ་ཟེར་ནས་འགྲོ་ཆོག་གི་རེད། དེ་རེད། ཡིན་ནའི་དེ་ཚོ་ཚང་མ་ཉམས་མྱོང་གིས་བཟོ་ཤོག་ར། སྐད་ཤེས་ནི་མ་རེད་ད། ཉམས་མྱོང་ཧ་ལམ་འདི་འདྲ་འདྲ་རི་མོ་ཡོད་དུས་འདི་འདྲ་རེད། རྟགས་འདི་འདྲ་ཡོད་དུས་འདི་འདྲ་རེད་བསམ་ནས། དེ་ནས་གནམ་གྲུ་དེ་ཚོ་བརྗེ་པོ་རྒྱག་དུས་ལས་སླ་པོ་ཡོད་རེད། ཁོ་གནམ་གྲུ་སོ་སོ་ལ་ཨང་གྲངས་ཡོད་ར། མིང་ཅིག་ཤེས་ན་ཡག་པོ་རེད། མིང་མ་ཤེས་ན་ཁོ་ཨང་གྲངས་དེ་དང་པོ་ནས་ནམ་བར་ཟེར་གི་འདུག་ཁོ་ཚོ་ཨང་གྲངས་བློར་བཟུང་བཞག་ན་དེ་ནས་དེ་གི་ཐབས་ཤེས་ཤིག་བྱེད་ཡ་ཡོད་རེད། ཁོ་དེ་རེད། ང་མ་ཧོང་ཀོང་གནམ་ཐང་། ཧོང་ཀོང་གནམ་ཐང་དང་ཧོང་ཀོང་གནམ་ཐང་ལ་གེ་ཊི་སྒོ་གཅིག་པུ་ལ་དེ་ནས་500 ག་ཚད་30 40བྱས་ཡོད་ར། སྒོ་དེ་ཡར་མར་འཛུལ་གཏོང་ཟེར་ས། དེ་འདྲ་སྒོ་མང་པོ་ཡོད་རེད། དེ་ཉིན་ནས་ང་ཏག་ཏག་གཏོང་དགོས་རེད། གང་གཏོང་དགོས་རེད་ཟེར་དུས་ཨེག་ཛིཊ་ཟེར་བ་ཞིག་ཡོད་རེད། ཐོན་སྒོ་ཟེར་བོ། དེ་ག་བ་ད་དེ་མ་གཏོགས་ལྟ་དགོས་མ་རེད། ཁོ་དེ་ནས་འགྲོ་ཤོག་ར། གསང་སྤྱོད་དེ་ཚོའི་ནང་འགྲོ་དུས་མཚམས་མཚམས་ཡི་གེ་དེ་ཚོ་ཏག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 ་ཡོད་རེད། ང་ཚོ་ཤེས་ཤེས་དུས་མཚམས་མཚམས་ཡོད་མ་རེད། དེ་ནི་ཡིན་ན་ཡང་ད་རི་མོ་ལ་ལྟ་གི་ལྟ་གི་མཚམས་མཚམས་ཧང་གོ་བྲིས་ཤོག་རེད། མཚམས་མཚམས་མིའི་གཟུགས་བྲིས་ཤོག་རེད། མཚམས་མཚམས་མིའི་མགོ་བྲིས་ཤོག་རེད། རི་མོ་ལ་ལྟ་གི་ལྟ་གི་རྒྱུག་འགྲོ་དུས་དེ་ནི་བུ་མོའི་བརྩམས་ཆོས་མ་ཡིན་པ་ལ་འཛུལ་འགྲོ་གི་རེད། དེ་འདྲའི་ཟེར་ཉམས་མྱོང་གི་ཟེར་དུས་ཉམས་མྱོང་ཟེར་ཡ་དེ་གི་ང་དེ་འདྲའི་སོང་བ་ཡིན། དེ་ནང་བཞིན་དེ་ནས་ང་ཚོ་འཁོར་བ་ལ་ཡང་དེ་ནས་ཅིག་གནས་ཚུལ་དེ་ཚོ་ངོ་སྤྲོད་འདྲ་ཡོད། དེ་ཡོད་ན་ཁོ་འཁོར་བའི་གནས་ཚུལ་ངོ་སྤྲོད། ད་ལྟ་དེ་ནས་སྤྱིར་བཏང་ད་རང་ཤི་རྒྱག་མཁན་མང་པོ་རེད། ཁ་ཤས་དངོས་གནས་སེམས་པ་ཐང་ཐང་དུ་ཡོད་རེད། ད་རང་ཤི་རྒྱག་ཤོག་རེད། གང་ཡིན་ཟེར་དུས་ཁོ་ཚོ་གི་འཁོར་བ་ལ་དཀའ་ངལ་ག་ཚད་ཡོད་ཧ་གོ་མི་འདུག་དང་པོ་ནས། ཨ་ནི་ཆུང་ཆུང་དུ་མ་སྐྱེས་སྤུ་གུ་དེ་ཚོ་བྱམས་པོ་བྱས། སྤུ་གུ་བྱམས་པོ་མ་བྱས་ན་དེང་སང་ཁྲམ་ཁ་སྤྲང་མོ་རེད་བ། ང་སྔོན་མ་2008ཨ་རི་འགྲོ་དུས་ང་ཁྲིད་འགྲོ་མཁན་དེ་ནི་བླ་མ་བློ་གྲོས་ཀྱིས་དང་པོ་ཁོ་རང་ལབ་དུས་སྤུ་གུ་དེ་ཚོ་ལ་ཡག་པོ་དང་སྡུག་ཅག་གཉིས་ཀ་མ་ཟེར་ཨ་ལབ། ལམ་སྟོན་དང་པོ་ང་དེ་བྱེད་ཀྱི་འདུག་སྤུ་གུ་གིས་སྡུག་ཅག་ཟེར་སོང་ལབ་ན་ཁྱོན་ནས་སྐད་ཆ་བཤད་ས་ཡོད་མ་རེད། བཙོན་ཁང་ནང་ཁྲིད་འགྲོ་གི་རེད་ལབ་འདུག་དེ་རེད། དེ་ནས་མ་གཏོགས་མི་ཆེ་ཡ་ཡང་ཟེར་ན་ངས་ཟེར་མ་ཟེར་ལབ། ཁྱོས་ཟེར་སོང་ཟེར། ཕར་ཁྱེད་ཚུར་ཁྱེད་ཟེར་ས་ཡོད་རེད་ཟེར། སྤུ་གུ་དེ་འདྲ་ཟེར་ས་མ་རེད་ཟེར། དེ་རྒྱུ་མཚན་བཟང་པོར་བྱས་ཡག་བྱས་ག་དེ་དེ་རྗེས་མ་རེད་དུས། དེ་ནས་ད་ལྟ་ཁྱེད་ཚོས་དྲན་ཡོང་རེད། དྲན་ཡོང་རེད། དཔེ་མི་སྤྲང་མོ་ཟེར་ཤོག་དྲན་ཡོང་རེད། དངོས་གནས་མང་ཆེ་དྲན་ཡོང་རེད། གལ་སྲིད་སྤྲང་མོ་དྲན་ཟེར་ཤོག་མ་དྲན་ན་ཡང་ཁྱོད་ལ་འཆར་གཞི་མི་འདུག་དམིགས་ཡུལ་མི་འདུག་མདུན་ལམ་མི་འདུག་ཟེར་དུས་ཡང་གཅིག་དེ་བརྙས་བཅོས་བཤད་ཡོང་རེད། ཅིག་ཟེར་ན་ཤར་ཡོང་རེད། ཡིན་ནའི་ཟེར་བསམ་པ་ནང་བཞིན་ཞིག་གི་ལས་སླ་པོ་ཞིག་འཁོར་བ་ལ་ཁྱོན་ནས་ཡོད་མ་རེད། དེ་རེད། དེ་ཡིན་དུས་དེ་ཚོའི་ཉམས་མྱོང་དེ་ཚོ་མེད། ད་ནི་ཤི་ཚར་དུས་གང་ཆགས་ཀྱི་ཡོད་ཁྱོན་ནས་ཧ་གོ་གི་མ་རེད། མ་གཏོགས་ཤི་དུས་དེ་སྡུག་བསྔལ་དེ་ཡར་འགྲོ་གི་ཡོད་ན་ད་དཔེ་ལས་སླ་པོ་རེད། ཕར་བསད་བཞག་ནས་ཐུག་ཁོ་ཚོས་བསམ་དུས་སྡུག་བསྔལ་དེ་དྲག་འགྲོ་གི་རེད་དྲན་སྟངས་བྱེད་དགོས་རེད། ཡིན་ན་ཡང་རང་ཤི་རྒྱབ་སྡུག་བསྔལ་རྩ་བ་ནས་དྲག་གི་མ་རེད། ཆེ་རུ་བཏང་གི་རེད་མ་གཏོགས་ཆུང་བཏང་གི་མ་རེད། ཁོ་དེ་རེད། དེ་ཚོའི་གནས་སྟངས་དེ་ཚོ་ཧ་མ་གོ་གང་འཕྲད་དེ་ནས་ཕར་ཤི་འགྲོ་འདུག་བ། ཨོ་དེ་ཡིན་དུས་དེ་ནས་ངས་དྲན་དྲན་སོང་། དངོས་གནས་མི་གཞན་དག་ག་ལབ་གི་འདུག་ལ་དྲི་རོགས་གྱིས་ལབ་གི་དེ། བློ་ལྡོག་རྣམ་བཞི་ཟེར་ཡ་དེ་མི་ལ་ཡག་པོ་བཤད། དེ་ནས་དངོས་གནས་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་སོགས་སོགས་པ་ལས་ཕན་ཆེ་ཡ། སྤྱིར་བཏང་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་དེ་ཚོ་དཔེ་ཕན་ཐོགས་ཆེན་པོ་རེད། འཁོར་བ་ལས་གྲོལ་སའི་རྒྱུ། སངས་རྒྱས་ཐོབ་སའི་གི་རྒྱུ་རེད་དེ། ཡིན་ན་ཡང་དེ་ཚོ་ང་ཚོས་གི་ཉམས་སུ་མྱོང་ཡག་ཅིག་རེད་མི་འདུག་བ་ཁོ། རེད་བ། ང་ཚོས་བྱང་ཆུབ་སེམས་ཀྱི་སྡོམ་པ་གནང་བསྡད་མཁན་དེ་ཚོ་གི་ཡང་། དེ་ནས་དངོས་གནས་བྱང་ཆུབ་སེམས་དཔའ་གི་ལག་ལེན་ག་ཚོད་བསྟར་ཡོད་མེད་དེ་དཔེ་ཞེད་སྣང་ཚ་བོ་རེད་བ་ད། བྱང་ཆུབ་སེམས་སྡོམ་པ་གནང་འདུག་ད། ཞེད་སྣང་ཚ་བོ་རེད། ད་ནང་གི་སྟོང་པ་ཉིད་ཟེར་ཡ་སྐོར་དེ་ཚོ་ནི་ང་ཚོས་ཁ་རྒྱག་པ་འདྲ་བཤད་དུས་མ་གཏོགས། དངོས་གནས་སྟོང་ཉིད་ལྟ་ས་ལ་མཐོང་ན་དཔེ་ཞེད་སྣང་ཚ་བོ་ཡོད་ཟེར་ར་ཁོ་དེ། དགེ་ལུགས་རྣམ་ཐར་བྲིས་འདུག་སྟོང་པ་ཉིད་མཐོང་ཐབས་ཟེར་དུས་གདན་དེ་མདོག་མི་ཕོག་ལས་དངངས་སྐྲག་སྐྱེ་གི་རེད་ལབ་འདུག་འདི་ཅིག་ཡིན་གྱི་ར་ཡ། ད་ང་ཚོས་འདི་ཅིག་ཧ་གོ་གི་མི་འདུག་ལས་སླ་བོ་ཁྱོན་ནས་རེད་མི་འདུག་བ། ཨོ་དེ་རེད། དེ་བློ་ལྡོག་རྣམ་བཞི་སོ་སོའི་ཉམས་སུ་མྱོང་བ་དེ་ཚོ་བཤད་བཤད་དེ། དེ་དཔེ་དེ་འདྲ་བོ་དང་དེ་ཡིན་དུས་དུ། དེ་ཚོ་ཐམས་ཅད་ཟེར་ནས་དུ་དངོས་སུ་ཉམས་མྱོང་རེད་འདུག་ད་དེ་གང་ཟེར་ནས་བཤད་པ་ཡིན་ཟེར་དུས་ད་དེ་དཔེ་མཚོན་རེད། ནང་ཆོས་ཟེར་ཡག་དེ་དངོས་གནས་ང་ནི་ད་སོ་སྐྱེ་མ་གཏོགས་མཐོང་བ་མ་རེད། ཁོ་དངོས་ཡོད་གནས་ཚུལ་གང་ཡིན་པ་དེ་བཤད་བསྡད་རྒྱུ་རེད་འདུག་བ། དེ་ཡིན་དུས་ང་ཚོས་ད་ལྟ་འཁོར་བ་ལ་འཁྱམ་སའི་གི་རྒྱུ་དང་དཀའ་ངལ་འབྱུང་སའི་གི་རྒྱུ་དེ་ཚོ་མ་རིག་པ་ཧ་མ་གོ་བ་དེ་རེད་ཟེར་ཡ་དེ་དངོས་གནས་མངོན་སུམ་ཡིན་པ་འདྲ་བོ་འདུག་བ། ང་ཚོ་དུད་འགྲོ་དང་ང་ཚོ་གཉིས་ཏོག་ཙམ་མི་དྲག་སྟངས་བྱས་ར། མི་དྲག་སྟངས་བྱས། ད་དྲག་སྟངས་ཟེར་སའི་གི་རྒྱུ་རྐྱེན་དངོས་གནས་དེ་གཅིག་དེ་རེད་དེ་ད། རེད་འདུག་ད་དེ་ནི་སྣ་ཤེས་བཞིན་དོན་གོ་བ་ཟེར་ཡ་དེ། ཅིག་ཕ་སྐད་ཆ་སྐྱིད་སྡུག་སྐད་ཆ་འདྲ་བཤད་ཤེས། དཔེར་ན་ང་ན་གི་འདུག་ན་ན་གི་འདུག་ཚ་གི་འདུག་ན་ཚ་གི་འདུག་ཟེར་སྐད་ཆ་འདྲ་བཤད་ཤེས། དེ་ནས་ཚོར་ཡང་ཁྱོད་ཀྱི་ཉམས་མྱོང་དེ་ཅིག་གོ་རོ། དེ་རེད་འདུག་ད་དེ་འདི་སྣ་ཤེས་བཞིན་དོན་གོ་བ་དེ་ག་ཚད་གལ་ཆེ་ལོས་ཡིན་མིན་དེ་ད་ངས་ཧ་གོ་རེད། གང་ཟེར་ན་སྐད་གཞན་དག་སྐད་ཀ་ཤེས་ཡོད་མ་རེད། འཛམ་བུ་གླིང་ཡོངས་རྫོགས་བོད་པ་མ་རེད། བོད་པ་འཛམ་བུ་གླིང་ནས་མེད་འགྲོ་གྲབས་བྱེད་དགོས་རེད། མཚམས་མཚམས་ཐོག་ཏུ་ཝ་འདི་ན་བོད་པ་ཞིག་འདུག་ག་ས་ཧ་ལས་ནས་ཕར་ལྟ་དུས་ཁོ་རང་ཧ་ལས་ནས་ང་ལ་ཚུར་ལྟ་གི་རེད། ཁྱོད་འདི་ན་བོད་པ་ཞིག་འདུག་ག་ལབ། ང་ཚོ་ཕར་ལྟ་ཟེར་ཞིག་དེ་མ་གཏོགས་ཡོད་མ་རེད་བ། དེ་ཡིན་དུས་དེ་ཧ་གོ་རེད། དེ་འདྲ་ཟེར་ཏེ་སྣ་ཤེས་བཞིན་དོན་གོ་ཟེར་ཡ་དེ་དཔེ་གལ་ཆེ་བ་དེ་བཟུང་རྒྱུ་རེད་འདུག་མ་གཏོགས། དེང་སང་བསྡུས་གྲྭ་གི་མཚན་ཉིད་ཞོར་དུ་ཅིག་ཚང་མ་ཚང་འདུག་དགོས་པ་ཅིག་བསམ་བློ་བཏང་འདུག་དེ་ལྐུགས་པ་ལས་ཀ་རེད་འདུག་ཅིག་གཙོ་བོ་དེ་འཛིན་བྱ་རྒྱུ་རེད་འདུག་ཡ། ཡིན་གྱི་རེད་ཡ། སྣོད་དང་ལྐོག་ཤལ་ལྡན་པ་ཟེར་བའི་གནས་སྐབས་སུ་ལས་གླང་གོག་གི་རྒྱབ་ལ་ཡོད་པ་རྡོག་རྡོག་དེ་ཉིད་ལ་སྣོད་ལབ་རེད། འོག་ཏུ་ཡོད་པ་ལེབ་ལེབ་དེ་ཉིད་ལ་སྣོད་ལྐོག་ཤལ་ལྡན་པ་ལབ་རེད། མ་གཏོགས་རྭ་ཅོ་དང་རྔ་མ་དང་དེ་ནི་དེ་ནང་བཞིན་རྨིག་པ་དང་ཚང་མ་ཅིག་ལབ་རེད་འདུག་ཁོ་དེ་དེ་ཉིད་བཞག་འདུག་གཙོ་བོ་དེ་ཚོ་ངོས་འཛིན་བྱེད་འདུག་ཁོ་ཚོས། སྔ་མོ་རྒྱ་གར་ནས་དེ་བྱས་འདུག་རོ། ཨོ་དེ་འདི་དུ་སྣ་ཤེས་དོན་གོ་ཟེར་ཡ་འདི་ལ་བརྟེན་ནས་དེ་ནས་དཀའ་ངལ་འདི་ཚོ་དཔེ་ཆུང་དུ་འགྲོ་གི་ཡོད་ར། དེ་རེད་ད། ད་དེའི་ནང་ལོགས་ནས་ང་ཚོས་དེ་ཤེས་ཡོང་དུས་གོང་འཕེལ་ཟེར་ཟིག་གི་ཐབས་ལམ་ལ་ད་ཐོས་བསམ་སྒོམ་པ་འདུག་ལབ་ཡོད། ད་སྒོམ་རྒྱག་ཡ་དེ་དངོས་གནས་གལ་ཆེན་པོ་དྲག་མོ་ཡིན་ས་རེད། ཡིན་གྱི་པོ་དེ། ད་དེ་ང་ཚོ་དེ་ནས་རྒྱག་ཤེས་ཡ་ལ་དཀའ་ལས་དྲག་མོ་ཡིན་ས་རེད་བ། དེ་གང་ཡིན་ཟེར་དུས་སྒོམ་རྒྱག་ཤེས་མཁན། སྒོམ་རྒྱག་མཁན་ཉུང་ཉུང་རེད། ད་སྒོམ་རྒྱབ་བཞག་པ་དེ་ལ་སྒོམ་རྒྱབ་པ་འབྲས་བུ་ཐོན་པ་ཡང་དཔེ་ཉུང་ཉུང་རེད་འདུག་བ། ང་ཚོས་དེ་དཔེ་དངོས་གནས་ངོ་མཚར་ཅན་གྱི་སྡོམ་ཚིག་རེད་འདུག་དེ་ནས་ཐོས་རྟགས་ཞི་ཞིང་དུལ་བ། བསམ་རྟགས་སྒྲོ་འདོགས་ཆོད་པ། སྒོམ་རྟགས་ཉོན་མོངས་མེད་པ་ཟེར་ཡ་དེ། ཧ་ལས་ཡ་གི་གལ་ཆེན་པོ་ཞིག་རེད་འདུག་བ་ཁོ། དེ་འདི་ད་ནི་ཁ་ཤས་ལོ་ཁ་ཤས་ལ་སྒོམ་བརྒྱབ་ནས་རྗེས་མ་གཅིག་རྒྱོག་འདུག་པེ་ཤག་དོན་དག་ལ་སྲོག་བློས་བཏང་ཟེར་ནས་ང་ཚོ་འདྲ་བོ་འདྲ་བོ་འདྲ་གང་ཆགས་ནས་ཁྱད་མཚར་སྤྲང་མོ་གང་དུ་ཆགས་ནས་མ་བིན་སྤྲང་མོ་མ་བིན་ཟེར་མེད། མ་བིན་དེ་སུ་སྐད་ཡིན་ཧ་གོ་མེད། མ་རབས་སྤྲང་མོ་ལབ་ཤེས་པ་ཆགས་ནས། ཁོས་ལབ་འདུག་ང་རང་ཉན་མཁན་ངོ་ཚ་ནས་གཞན་དག་ཕར་ཞོག་གློག་བརྙན་ནང་ནས་ལབ་འདུག་ངོ་ཚ་ཡོད་ནས་དེ་འདྲ་གང་དེ་ལབ་ཐུབ་ཀྱི་འདུག་ཟེར་ཐུབ་ཀྱི་འདུག་བ། དེ་ཡིན་དུས་དེ་ནི་སྒོམ་དེ་དཀའ་ལས་ཁག་པོ་ཡིན་ཟེར། ད་དེའི་དཔེ་ཆ་དེ་ལྟ་ཡག་དེ་དེ་ནས་དགེ་རྒན་འདི་ས་ནས་ཡག་པོ་ཞིག་ཉན། དེ་དཔེ་སེམས་གཏད་ནས་ཉན་དགོས་རེད། དེ་ནས་ད་ལྟ་སྐྱེས་རབས་ནང་ནས་རེད་ཨ། སྐྱེས་རབས་ནང་ནས་ཆོས་ཉན་པའི་གནས་སྐབས་སུ་ལ་དེ་ནས་མེད་ཀྱི་དགེ་རྒན་གྱི་ངོ་ལ་བལྟས་ནས་དེ་ནས་སེམས་གཞན་དུ་མ་ཡེངས་པ་ལ་ཆོས་ཉན་དགོས་རེད་ལབ་འདུག་དེ་བདེན་པ་དཔེ་ཡིན་ས་རེད། དེ་ནས་ཡག་པོ་ཞིག་ཉན། གང་ཡིན་ཟེར་དུས་དེའི་གི་དེ་ནས་མཚམས་མཚམས་དེ་ནས་རྣམ་འགྱུར་དང་བཟོ་ལྟ་དེ་ཚོའི་གི་རྣམ་པར་གཟིགས་ཟེར་ར། དེ་ཚོ་གི་ཡང་སྤྲང་མོ་ཧ་གོ་གོ་རེད། རེད། ངས་རྟག་པར་ལབ་གི་ཡོད། ད་ནི་ཡ་ཟེར་ཡི་གེ་བྲི་དུས་གཅིག་མ་གཏོགས་བྲི་ཡ་ཡོད་མ་རེད་ད། ཡ་ཟེར་གཅིག་མ་གཏོགས་བྲི་ཡ་ཡོད་མ་རེད། ང་ལ་གཅིག་ལབ་ན་དེ་ལན་དེ་ཉིད་ལ་ད་ཁས་ལེན་ཡོད་པ་ད་དེ་ཉིད་ལ་ཡ་ལབ་ར་དེ་རེད། ད་དེ་ལ་ཁོ་རང་སྒྲ་གདངས་ཀྱི་འགྱུར་བ་མ་འདྲ་བ་ལ་བརྟེན་ནས་དེ་ནི་དཔེ་བྱམས་པོ་ཅིག་ལབ་ཡོང་ན་དེ་ནི་ང་ཚོ་ཧ་གོ་རེད་ད། ང་ཚོ་ཕ་ཡུལ་སྔ་མོ་སྤྲུལ་སྐུ་ཞིག་ལོག་སོང་། ལོག་སོང་། ང་གཅིག་མཇལ་འགྲོ་ཡིན། ང་ཚོ་དགོན་པ་གཅིག་པ་ར་གཅིག་འགྲོ་ཡིན། ཁོ་ལོག་ཡོད་པ་ཧ་གོ་མ་སོང་དུ་ཧ་གོ་མེད་ད། དེ་ན་སྐྱེ་དམན་ཞིག་ལབ་སོང་། སྐྱེ་དམན་དེ་གིས་གཅིག་ལབ་སོང་། དེ་ལ་ཕ་ཁོས་ཡ་ཞིག་ལན་བརྒྱབ་སོང་། ཡ་འཇམ་པོ་ཞིག་ལབ་སོང་། ངས་དྲན་སོང་། ཁོའི་གྲོགས་མོ་རེད་འདུག་བསམ་སོང་། ཏག་ཏག་རེད་འདུག་རྗེས་མ། སྒྲ་གདངས་ཁོ་རང་གིས་དེ་ལབ་རོགས། ད་ནི་ཡ་སི་ཤུགས་ཆེན་པོ་ཞིག་གིས་གཅིག་ལབ་པ་ཡིན་ན། དེ་ནི་མ་རངས་པ་བཙག་པ་ཟ་ནས་ནི། ཁོང་ཁྲོ་ལངས་པ་གི་ཏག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 ་བསྟན་གི་རེད་བ། དེ་དེ་གར་དེ་ག་དཀྱུས་མ་ལ་ཡ་ལབ་བྱས་ནས་ཡང་འགྲོ་སྟངས་བྱས་ཡོད་རེད། འོ་དེ་ཡིན་དུས་དེ་ནི་ང་ཚོས་དེ་རེད། ཁྱེད་ཚོ་དེ་འདྲ་ཡིན་མིན་ཧ་མི་གོ། ང་དེ་འདྲ་ཡིན། ད་དགེ་རྒན་གྱི་ས་ནས་ཅིག་ཉན་ཞོར་དུ་ཡག་ཐག་ཆོད་གོ་གི་ཡོད། ད་དེ་མ་གཞི་ད་དགེ་རྒན་ཡག་ལོག་ལ་ཐོག་རེད། དགེ་རྒན་ཡག་པོ་ཡོད་ན་ཆོས་ཁྲིད་ནང་བསྡད་འདུག་ཟེར། ད་ཅ་ཅ་ཅ་ད་པོ་གོ་སོང་བསམ་བསམ་ཞིག་ཟེར་གི་རེད། ཆོས་ཁྲིད་ནང་བསྡད་འདུག་ཟེར་བ་ད་གོ་སོང་བསམ་བསམ་ཟེར་གི་རེད། མ་གོ་དོན་དུ་ཡོད་མ་རེད། གང་ཟེར་ང་རང་གི་དངོས་གནས་གོ་ཡོད་མ་རེད། ཁོས་ངོ་སྤྲོད་ཟེར་དུས་སུ་གོ་སོང་བསམ་ཟེར་གི་རེད། ད་དགེ་རྒན་ཡག་པོ་ཞིག་མེད་ན་ཁོས་ཅིག་བཤད་ནས་བཤད། ཁ་ཨོ་བ་བཟོ་ནས་བཤད། ཐང་ཆད་ནས་བཤད་ནས་གོ་ཡ་ཁྱོན་ནས་ཡོད་མ་རེད། ཕ་རོལ་འདི་སུ་ལབ་བསྡད་གི་འདུག་བསམ་བསམ་ཟེར་ནས་ཁོ་རང་རྩ་བ་དང་མགོ་མཇུག་དང་བརྗོད་གཞི་ག་རེ་ཡིན་པ་ཁྱོན་ནས་ཧ་གོ་གི་མ་རེད། ཁོ་དགེ་རྒན་ཁོ་རང་མགོ་ཚོས་ཡོད་མ་རེད། དེ་རེད། སྔོན་མ་རྒྱ་གར་དགེ་རྒན་ཞིག་ལབ་འོ་རེད། ལབ་སོང་། ད་དེ་ལབ་ཡིན་ས་མ་རེད། དངོས་གནས་དེ་འདྲ་བོ་ཟེར་འདྲ་མཚུངས་ཟེར་ཁོས་བྲིས་ཡིན་ས་རེད། དེ་ཁོ་དགེ་རྒན་ཞུ་བ་ཡིན། ནག་པང་ངོ་ལ་བྲིས་དེ་ནས་འགྲེལ་བཤད་ཞིག་བརྒྱབ་བཞག་པ་ཡིན། སློབ་ཕྲུག་དེ་ཚོ་ཚང་མས་མགོ་ཚོས་མ་སོང་ལབ་གི་འདུག་ཟེར། ཡང་བསྐྱར་གཟབ་གཟབ་ཅིག་བྲིས་ཏེ་ཅིག་བཤད་ཡིན་ཟེར། མགོ་ཚོས་ནས་ཚོས་མ་སོང་ལབ་འདུག་ཟེར། ད་ནི་ཁོས་བསམ་བློ་ཡག་པོ་ཞིག་བཏང་ནས་ཐེངས་གསུམ་པ་བྲིས་ཅིག་དེ་ནས་གཞི་ནས་ང་རང་གི་མགོ་ཚོས་སོང་སོང་ཟེར། ཁོ་ཡག་པོ་དེ་ཁོ་རང་རྒྱག་དགོས་ཟེར། དེ་ནས་ཅིག་བཤད་བཤད་ཨོ་འགྲིག་སོང་ལབ་འདུག་ཟེར། དེ་མཐའ་བཞག་ཤིང་སོང་ཟེར་ཏེ། ཁོ་རང་མགོ་ཚོས་གོ་མ་རེད། སྐད་ཆ་བདེན་པ་བཤད་ན་རྫུན་རྫུན་ནས་བཤད་དེ་རེད་མ་གཏོགས། དོན་དག་རྡོག་རྡོག་ཏུ་མགོ་ཚོས་གོ་མ་རེད། དེ་རྒྱུ་མཚན་ལ་བརྟེན་ནས་ཅིག་མང་པོ་བཤད་དེ་ནས་གོ་ཡ་མེད་པ་དེ་འདྲ་ཆགས་དེ་དགེ་རྒན་ཡག་བཙོག་རེད། དེ་འདི་དེ་དགེ་རྒན་ཅིག་བཤད་དུས་ང་ལ་ཅིག་གོ་ཡ་ཞིག་ཡོད། ད་དེ་མཚམས་ནས་དེ་ནས་སྒྲ་ཞིག་ཉན་ཤོག་ར་དེ་འོ་ཞིག་གོ་ཡ་ཡོད། ད་སྒྲ་དེ་ཡི་གེ་ངོ་ལ་ཕབ་ཁི་ཅིག་བྱས་ཤོག་ད། དེ་ནས་ད་སེ་གེ་གོ་གོ་མ་བྲོ་བ་ཡོད་མ་རེད། གང་གང་ཡོད་མ་རེད། དཔེ་ཁྱད་མཚར་དེ་མ་གཏོགས་ད་རེས་ད་བརྒྱ་ཆ་100་ཕབ་ཁི་བཟོས་ཡོད་རེད་ད། བརྒྱ་ཆ་100་ཕབ་ཁི་བཟོས་པ་ཡིན་ནའི་མདོར་ན་ད་ལྟ་ཡ་དེ་གཉིས་ལ་སྒྲ་གདངས་ཀྱི་མ་འདྲ་བ་གི་གསུམ་ཐམ་པ་གོ་ཐུབ་ཀྱི་རེད། བརྒྱ་ཆ་100་ལབ་ཡིན་པ། ཡ་ད་ལབ་རེད་དེ་དྲག་པོ་ཟེར་ནས་ལབ་ཡིན་ན་ཁོ་ཁོང་ཁྲོ་ཟ་ད་བ་ལམ་སང་ཧ་གོ་རེད་མ་རེད། ཧ་གོ་ར། དེ་འཇམ་པོ་ཟེར་ནས་ལབ་པ་གནས་སྐབས་སུ་ལ་བརྩེ་བ་ད་བ་བརྒྱ་ཆ་100་ཧ་གོ་རེད། གོ་ཐུབ་རེད། ད་བར་ཐག་ཟེར་ལབ་ན་ང་ཚོས་ཡ་ཟེར་ངས་ཁོ་ལབ་ཡིན་ཁོས་ཡ་ལབ་སོང་ལབ་ང་ཚོས་ཁོ་བརྡ་འཕྲོད་སོང་བ་ཏག་ཏག་ཧ་གོ་རེད་བ་ཁོ། ཡིན་ནའི་ཕ་གི་ཟེར་དུས་གཅིག་མ་གཏོགས་བྱེད་ཡ་ཡོད་མ་རེད། ཡ་གཅིག་པུ་རེད། ཞེ་དྲག་དེ་ལ་གང་གང་བྱེད་ཡ་ཡོད་མ་རེད་ཁོ། དེ་འདྲ་འདྲ་ཡིན་ཟེར་ར། དེ་འདི་དེ་དང་པོ་ཡག་པོ་ཉན། ད་ཡག་པོ་ཉན་བཞག་པ་ཙམ་གྱིས་གོ་ཆོད་མ་རེད། དེ་ནས་ཡག་པོ་ཞིག་ལྟ། ཡ་དཔེ་ཆ་དེ་ཡག་པོ་ཞིག་ལྟ། ཡག་པོ་ཞིག་ལྟ་བའི་གནས་སྐབས་སུ་ལ་ངས་སྔས་མ་ལབ་རེད། དེང་སང་འདི་ནས་དེ་འདྲ་བྱེད་ཀྱི་ཡོད་མེད་ཧ་མོ་ད་ང་ཞེ་དྲག་བསྡད་ཡོད་མ་རེད། སྔས་མ་ང་དང་པོ་འདི་ནས་ཡོང་བསྡད་པའི་གནས་སྐབས་སུ་ལ་ཀ་བསྡུས་གྲྭ་ག་སྐྱོང་འགྲོ་མེད་འགྲོ། བསྡུས་གྲྭ་སྐྱོང་ཡོང་དུས་གང་གང་ཞིག་དེ་ནས་ད་ཡན་འདྲ་བོ་ཞིག་བསམ་བློ་བཏང་དུས་ཚིག་རེ་རེའི་ཐད་ཀྱི་གོ་བ་དེ་གང་རེད། ད་དེ་གཅིག་པོ་ཟེར་ནས་བསྡད་འདུག་ངས་དེ་ནས་མང་པོ་བཤད་མྱོང་ཡོད་རེད། དེ་ནས་དཔེ་ཆ་གོ་བ་ལེན་པའི་གནས་སྐབས་སུ་ལ་མགོ་ནས་མར་ལྟ། གོ་དོན་ག་རེ་རེད་དེ་ལྟ། མཇུག་ནས་ཡར་བསམ་བློ་བཏང་། དེ་ནས་འདི་སྤྱིའི་གོ་དོན་དེ་ག་རེ་རེད་འདུག་དེའི་ནང་ལོགས་ནས་ལེ་ཚན་སོ་སོ་དཔེར་ན་ས་བཅད་སོ་སོའི་བར་ཐག་ལ་གོ་དོན་ག་རེ་རེད་འདུག་ལྟ་ནས་ཡར་འགྲིག་མར་འགྲིག་དེ་འདྲ་བྱས་ནས་འགྲོ། ད་དུང་ཐོབ་སོང་ན་གཞུང་གཞན་དག་གི་ནང་ལོགས་ནས་ག་འདྲ་བཤད་འདུག་ལྟ་གི་ལྟ་གི་ཚུར་འགྲིག་དགོས་རེད་བ་ཡ། དེ་འདྲ་ཞིག་ཅིག་གོ་དགོས་རེད་བ། མ་གཏོགས་དེ་འདྲ་ཞིག་ཅིག་ལྟ་དགོས་རེད་མ་གཏོགས་གོ་བ་སོང་ཚར་མ་ཟེར་ན་ཕན་ཐོགས་རྩ་བ་ནས་ཡོད་མ་རེད་ལ། གོ་བ་སོང་ཚར་མ་ཟེར་ཏེ་སོང་ཚར་ཟེར་ཡ་དེ་ཁྱེད་ཚོ་ཧ་གོ་ཡོད་ན་མེད་ན། ང་ཚོ་མེ་མདའ་ཁ་དེ་ནས་དེ་བཙུགས་བཙུགས་ཞིག་ཡོད། མེ་མདའ་རྒྱག་དུས་མགོ་དེ་བཙུགས་བཙུགས་ཡོད། དེ་ལ་བོད་པ་གི་སྐད་ལ་སོང་ཚར་ལབ་རེད། སོང་ཚར་ཟེར། ཏག་ཏག་ཕར་བལྟས་ནས་མི་ལ་བལྟས་ཏེ་དེ་ལྟ་དགོས་རེད་བ། སོང་ཚར། དེ་ལྟ་དུས་དེ་མེ་མདའ་དེ་འདྲ་ལྟ་བའི་སྐབས་སུ་གཡས་གཡོན་ཁྱོན་ནས་ལྟ་ཡ་ཡོད་མ། དེ་ཐད་ཀར་འཚོལ་དགོས་རེད་མ་གཏོགས་དེ་མ་གཏོགས་མི་ལ་ཕོག་གི་མ་རེད། དེ་ནང་བཞིན་དེ་འདྲ་གཅིག་པོ་ལྟ་ནས་འབྲུ་གཅིག་གཅིག་པོ་ལ་ལྟ་ནས་དེ་གང་རེད་འདུག་ས། དེ་ཡ་ག་ནས་མར་བསམ་བློ་བཏང་གི་མ་རེད། མ་ག་ནས་ཡར་བསམ་བློ་བཏང་གི་མ་རེད། གང་གང་བསམ་བློ་མ་རེད། དེ་ཁྱོན་ནས་གོ་ཡ་ཡོད་མ་རེད། དེ་འདུག་ཡར་ལྟ་མར་ལྟ་དེ་འདྲ་ཞིག་ཡང་ནས་ཡང་དུ་ཅིག་བལྟས་བསྡད་པ་ཡིན་ན། དེ་ནས་ཏན་ཏན་ཅིག་གོ་ཡ་ཞིག་ཡོད་རེད་བསམ་གྱི་འདུག་དེ་རེད། དེ་མ་གཏོགས་ད་ངས་ཡག་པོ་ཞིག་ལྟ་ཟེར་ཡ་དེ་ད་སོ་བྱས་ནས་ང་རང་གི་དྲན་གྱི་ཡོད་དེ། གཙོ་བོ་འདི་ངས་ད་ཀུ་ཤུ་ཟེར་བསྡད་པ་ཡིན་པ་སོང་ཙང་བལྟས་ཚེ། དེ་ནས་ངོ་སྤྲོད་འདི་ཟེར་ཤེས་ཡག་གི་རེ་བ་ཆེན་པོ་ཡོད་རེད་བ། དེ་ཧུར་ཐག་འབད་ཐག་ཟེར་ངོ་སྤྲོད་ཟེར་དེ་ཁྱོད་རང་ཚོས་ཅིག་བལྟས་པ་ཡིན་ན་དེ་ཟེར་རྒྱུ་ཞིག་གཏོང་གི་རེད། ཟེར་རྒྱུ་ཞིག་གཏོང་གི་རེད། དེ་རེད། སྔོན་མ་དེ་ནས་སྐལ་བཟང་ཉི་མ་ཟེར་འདི་ནས་འབྲུག་པ་གྲྭ་པ་ཞིག་ཕྱི་རྒྱལ་འགྲོ་སོང་། དེ་རེད་སྐྱེ་དམན་ཡོད་རེད་ལབ་གི་འདུག་ཟེར། ངས་ཁ་ཚ་ཅི་བཤད་ཡིན་པ་དེ་གཅིག་ལབ་སོང་། ད་དེ་དངོས་གནས་ཆགས་ཀྱི་རེད་ད། དེ་ནས་ཁོ་ཚོའི་གྲྭ་པ་གཅིག་གནམ་གྲུ་ལེན་སོང་བ་རེད། ལོ་གསུམ་བསྡད་པ་རེད། འབྲུག་པ་གྲྭ་པ་ཞིག་གནམ་གྲུ་ལེན་འགྲོ་ཟེར་ར། དེ་རོགས་པ་དེ་གི་ལབ་རེད་ཟེར། ཁོ་དཔེ་ཆ་བལྟས་ཡིན་པས་ལབ་རེད། བལྟས་ཡིན་ལབ་རེད། དེ་མ་རེད་ད་ཁྱོད་དཔེ་ཆ་ཤེས་སོང་ངས་ལབ་ཟེར། གང་ཧ་གོ་མ་སོང་ལབ་རེད་ཟེར། དཔེ་ཆ་བལྟས་ཡིན་མིན་པས་ལབ་རེད་ཟེར། བལྟས་ཡིན་ལབ་ཟེར། ག་འདྲ་ཟེར་བལྟས་ཟེར། ཞོགས་པ་ནངས་ལངས་ཡར་ལངས་དུས་ཏིང་ཏིང་ཟེར་དུས་དགོང་དག་ཚོ་བོ་ཏིང་ཏིང་མ་རེད་བར་དུ་བལྟས་བཞག་པ་ཡིན་ཟེར། ཏིང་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 ལབ་དུས་འཛིན་གྲྭ་གཅིག་དཔེ་ཆ་གཅིག་སློབ་ཚན་གཅིག་བལྟས་ཟེར། ཡང་དེ་ཕར་ཡང་ཏིང་ཏིང་ཏིང་ལབ་དུས་སློབ་ཚན་གཅིག་བལྟས་ཟེར། ཡང་ཏིང་ཏིང་ཏིང་སློབ་ཚན་གཅིག་བལྟས་ཟེར། སློབ་ཚན་མང་དག་བྱུང་། རྗེས་མ་རེད་དུ་ལོ་གསུམ་དེ་དེ་འདྲ་ཟེར་འགྲོ་ནས་རྫོགས་སོང་བ་མ་གཏོགས་འདི་བལྟས་ཡིན་འདི་ཤེས་སོང་ཟེར་བ་སྟོན་ཡག་ཁྱོན་ནས་མེད་པ་ཆགས། དངོས་གནས་ང་ཚོ་དེ་ཚིག་མ་རེད། ང་ཚོ་ལོ་11 12 12 12 12 སྐད་ཆ་ར། 11 12 སྐད་ཆ་ར། དེ་ལས་འདས། ད་གང་གང་མེད་པ་ཆགས་ན་དེ་ནི་ཆེ་ས་ནས་བསམ་བློ་བཏང་བ་ཡིན་ན་ང་ཚོ་སྐྱེ་བ་དང་ཚེ་རབས་ཀྱི་ད་དཀའ་ངལ་འཕྲད་རོ། ད་ལྟ་མ་གཏོགས་མིའི་ལུས་རྟེན་ཐོབ་པ་ཡོད་མེད། ནང་ཆོས་དང་འཕྲད་ཀྱི་ཡོད་མེད་གང་ཧ་གོ། རེད་བ། ང་ཚོ་ལས་ངན་ནི་བརྗོད་ལས་མང་པོ་ཡོད་རེད། གང་ཧ་གོ། ད་ནང་བཞིན་དེ་ན་ལྷག་པར་དུ་ང་ཚོ་འཇིག་རྟེན་འདི་གཅིག་པུ་བསམ་བློ་བཏང་ན་ཡང་ད་ལྟ་བློ་རིག་གསར་ཐེག་རེད་ད། ད་ཁྱོད་རང་ཚོ་ད་འདི་ནས་མཐའ་མཐོ་ལ་མ་གཏོགས་ད་འགྲོ་ཡ་ཡོད་མ་རེད་དེ། གང་ཡིན་ཟེར་དུས་རྒས་འགྲོ་གི་རེད་བ། རྒས་འགྲོ་དུས་སྡུག་ཅག་སྤྲང་མོ་ཞིག་ཡོད་རེད། ང་སྔོན་མ་དེ་བྱེད་དུས་དེ་ནས་སོག་ཆེན་ལྕགས་ཚན་བཤད་ལེ་འདྲ་ད་དེ་ད་དེ་ཁོ་ཏོག་ཙམ་གཞོན་པོ་ཡིན་པའི་སྐབས་སུ། ད་ཚིག་བདུན་ཚིག་དང་དགུ་ཚིག་གང་རུང་དགོས་ཀྱི་རེད། དེ་ཡིན་ནས། དེ་ནས་རྗེས་ལ་ཡག་པོ་བསྡད་གི་མེད་མ་གཏོགས་པ་གི་ཆུ་ཚོད་1་ལ་ངས་ཤོ་ལོ་ཀ་19་20་བཟུང་ཐུབ་ཡོད། ཤོ་ལོ་ཀ་19་20་ཆུ་ཚོད་1་ལ་བཟུང་ཐུབ་ན་སུམ་ཅུ་པ་ལ་ཤོ་ལོ་ཀ་ག་ཚོད་ཡོད་རེད་ད། དེ་ད་ག་ཚོད་མ་རེད་ད། མགྱོགས་ཆུ་ཆུ། དེ་ནས་ཐ་རེ་ཟེར་གི་རེད། སྒྲོལ་མ་སྟོང་པ་ནང་བཞིན་རྒྱུགས་སྤྲོད་གི་ཡོད། ཨ་མ་དེང་སང་མ་འདི་ད་ཅིག་དགོས་འདུག་ཟེར། ཤོ་ལོ་ཀ་གཅིག་དེ་བློ་ལ་བསྐྱར་བསྐྱར་བསྐྱར་ལས་ཡོང་ར། འདི་ནི་ལས་དུས་ཕར་ལབ་རེད་དུས་ཁྱོན་ནས་དྲན་རོགས་མི་ཟེར་ནས་འགྲོ་ཚར་འདུག་གང་བསམ་རྒྱུ་ནང་འདྲ་བོ་ག་བ་འཛུལ་འགྲོ་གི་ཡོད་ན། ད་དུང་དེ་ནས་སྐྲག་ཙི་ཆགས་འགྲོ་ར། སུ་པོང་རྒྱལ་པོ་གི་ལ་བུ་འདུག་ཁྱེད་ཚོ་ཁ་ཤས་ཧ་གོ་རེད། ཁ་ཤས་ཧ་གོ་མ་རེད། ཁོ་རྒས་ཤི་རེད་འདུག་མ་གཞི་ངས་དེ་རིང་ཞོགས་ཇ་འཐུང་སོང་ལབ་འདུག་ཁོ་བལྟས་ཚེ་དེ་དུས་འཇིགས་ཚར་རེད། དེ་འཐུང་ཡོད་མེད་ཧ་གོ་གོ་མ་རེད། བརྗེད་འགྲོ་གི་རེད། དེ་གནོད་གནོད་གང་ཡང་མ་རེད་ད། རྩ་དེ་འདྲ་ཆག་འགྲོ། ཟབ་མོ་ནང་དོན་དུ་རྟགས་རྒྱག་ནས་དེ་འདྲ་ཆག་འགྲོ་རེད་ལབ་རེད། དེ་བདེན་པ་རེད། ད་དེ་ཡིན་དུས་རྩ་རྡོག་ཏུ་རྡོག་ཏུ་རྡོག་ཏུ་འགྲོ་གི་ར། རྩ་རྡོག་རྡོག་ཏུ་འགྲོ་དེ་རྡོག་རྡོག་ཏུ་མ་གཏོགས་པ་གི་ད་ཡག་དེ་ད་རེ་བ་ད་ཡག་དེ་མ་གཏོགས་བྱེད་གི་མ་རེད། དེ་དངོས་ཡོད་གནས་ཚུལ་ལ་རྡོག་ཏུ་མ་གཏོགས་འགྲོ་གི་མ་རེད། དེ་རེད། དེ་ཡིན་དུས་དེ་ནས་མི་ཚེ་ལྷག་མ་ག་ཚད་ཡོད་པ་དེ་ད་སྡུག་གྱོང་རེད་བ། སྡུག་གྱོང་རེད་བ། མི་ལོ་11་12་ལ་བསྡད་གང་གང་མ་ཤེས། དེ་ནས་དེང་སང་ནུབ་རི་རེད་དེ་ཚོའི་རྗེས་ནས་གྲྭ་བ་ཞེ་དྲག་བཟོ་མཁན་ཡོད་མ་རེད། གང་ཡིན་ན་ལ་ཡང་ད་གྲྭ་བ་བཟོ་ནས་ཆོ་ཆོ་ནས་མི་འདུག་ལབ་འདུག་གྲྭ་བ་བཟོ་ནས་ཆོ་ཆོ་ནས་མི་འདུག་གང་ཡིན་ཟེར་དུས་དེ་ནས་གྲྭ་བ་ཤེས་ཡོན་དང་གྲྭ་བ་སྤྱོད་པ་ནི་ཁྱོན་ནས་ཡོང་གི་མི་འདུག་གྲྭ་བ་ཤེས་ཡོན་ཟེར་ནས་ད་ཤེས་ཡོན་ཅག་ཡོད་མ། དེ་གྲྭ་བ་སྤྱོད་པ་ཟེར་ནས་ཆང་མི་འཐུང་བ་དང་འཁྲུག་པ་མི་རྒྱག་པ་དང་རྐུ་མ་མི་རྒྱག་པ་ནི་ཡོད་མ་རེད་ད། ནུབ་རི་ཁ་ཤས་ཀྱིས་ལབ་པ་ལབ་འདུག་ཟེར། གྲྭ་བ་དེ་ལ་ཤེས་ཡོན་མ་ལབ་ན་ངའི་བུ་ལ་གང་བྱེད་ཟེར། ཡིན་ནའི་དགོན་པ་ཟིན་ལབ་བྱེད་ག་ཤོག་མི་འདུག་ཟེར། ཁྱིམ་ལ་ཡོད་པའི་སྤུ་གུ་དང་གྲྭ་བ་ཟེར་བཞག་པ་གཉིས་གྲྭ་བ་སྤྱོད་པ་འདུག་ག་འདུག་ཟེར། གྲྭ་ལོག་སྤྱོད་པ་འདུག་ག་འདུག་ཟེར། དེ་འདྲའི་འདྲ་བོ་ཞིག་ཟེར་ནས་ཆགས་སོང་བ་ཡིན་ན་དེ་ནས་མི་ཚེ་དེ་ཁྱད་མཚར་དྲང་པོ་ཆགས་འགྲོ་གི་འདུག་བ། ཨོ་དེ་ཡིན་དུས་དེ་ནས་སོ་སོས་སོ་སོ་མི་ཚེ་འཕྲོ་བརླག་འགྲོ་མ་སོང་བའི་ཞིག་ལ་དེ་གཅིག་རྩ་བའི་ལྟོས་དང་། དེ་ནས་ང་རང་གི་ད་ལྟ་རེ་བ་གསལ་ན་དེ་བལྟས་ཚེ་དེ་ནས་མཇུག་འབྲས་གྲུབ་ཤིང་བལྟས་པ་དང་མ་འདྲ་བ་ཞིག་བལྟས་ཚེ་ད་ཨོ་དེ་འདྲ་རེད་འདུག་བསམ་བསམ་ཞིག་བལྟས་ཚེ་ཧ་གོ་ཡག་ཞིག་གཟིགས་ཐུབ་ཀྱི་རེད་བསམ་པའི་རེ་བ་བྱེད་ཀྱི་ཡོད། ཁོ་དེ་འདྲ་ཞིག་བརྩོན་འགྲུས་ཟེར་ན་འདི་ངོ་ལ་བྲིས་ཤོག་རེད། འདི་འདོན་དགོས་ཡག་གི་རྒྱུ་མཚན་དེ་རེད། ཨོ་དེ་འདི་འདྲ་ཞིག་ཤོག་རྒྱབ་ནས་ཅིག་གཏོང་། ད་མདོར་ན་སོ་སོའི་དོན་དག་ལ་སོ་སོས་བསམ་བློ་བཏང་ནས་ཅིག་གཏོང་ཨ། མ་གཏོགས་དཔེ་ང་ཚོ་སྐྱོ་བོ་ཆགས་འགྲོ་འདུག་དངོས་གནས། ད་དེ་རེད། རྫོང་སར་མཁྱེན་བརྩེ་གི་སྐྱབས་ལགས་འདུག་ང་ཚོས་གི་དེ་ནས་ལོ་11་12་སློབ་སྦྱོང་གྲྭ་བས་ཟད་པ་དང་ཕྱི་རྒྱལ་དབྱིན་ཇི་དང་རྒྱ་དེ་ཚོས་གི་དེ་ནས་ཐབས་ཆག་ལོ་ལྔ་དྲུག་ནང་པ་བཟོས་པ་ནི་ལོ་ལྔ་དྲུག་ནང་པ་བཟོས་པ་དང་ང་རང་འདུག་ཟེར་ཡ་ལབ་འདུག་བ། དངོས་གནས་ཁ་སྐད་བདེན་པ་འདྲ་བོ་ཡོད་ད། ང་ནི་ཁ་རྩང་ཉི་མ་གཅིག་ཧོང་ཁོ་རང་འཐོར་སོང་ཁོ། ཧོང་ཀོང་ནས་ཡིན་པ་རྒྱ་མོ་ཤོར་རེད། ཅི་ཟེར་ན་ཁྱེད་ཚོས་མཐོང་ཡོད་འགྲོ། དེ་ནས་རྡོ་རྗེ་དེ་དེ་ཚོ་ནི་རྒྱ་ཨ་ནེ་ཞིག་དེ་ནས་ད་ཕལ་ཆེར་མཛེས་མ་རེད་ལབ་ན་ཆོག་ས་རེད། དེ་འདྲ་ཞིག་ང་ལ་རྟག་པར་ཁྲིད་རྒྱུག་བསྡད་ཡ་ཡོད། ཅིག་ཡོད་རེད་ད། མོས་ཁ་རྩང་ཞིག་རྩོམ་ཞིག་བརྒྱབ་འདུག་རྩོམ་རྒྱག་ཡ་དེ་གང་བརྒྱབ་འདུག་ཟེར་དུས། ཧོང་ཀོང་ལ་བཀའ་བརྒྱུད་སྨོན་ལམ་ཚོགས་སོང་ཟེར་དེའི་ངོ་སྤྲོད་ཞིག་བྲིས་འདུག་རྩོམ་དེ་ངོ་སྤྲོད་ཞིག་བྲིས་འདུག་ད་སྙན་པོ་དྲང་མོ་འདུག་ཟེར་ན་ནི་རྫུན་མ་རེད་མ་གཏོགས་པ་གི་གོ་ཡ་ཡོད་པ་ག་གོ་བྲིས་ཤིག་འདུག་ད། ལོ་རྒྱུས་གོ་རྒྱུ་ཡོད་པ་བྲིས་ཤོག་རེད་ད། ངས་ད་གི་ཏོག་ཙམ་བཟོས་ཡིན། ཁ་བརྡ་དྲ་བ་ནས་བཏང་ཤོག་མོ་རང་མིང་ནི་ཀརྨ་སྒྲོལ་མ་ལགས་རེད། དེའི་མིང་རྒྱབ་ཏུ་ཧོང་ཀོང་བཀའ་བརྒྱུད་སྨོན་ལམ་བྲིས་ཏེ་ཏག་ཏག་ཤར་ཡོང་རེད་གོ་དེ་རེད། གོ་ཡ་འདུག་ད། ང་ནི་དྲན་ན་ཚེ་ང་ཚོའི་བཤད་གྲྭ་ནང་ལོགས་ལ། ཁོ་ད་ད་ལྟ་དེ་ཚོ་མངོན་སུམ་དུ་མཐོང་དེ་རེད། སོ་སོ་ཉམས་སུ་མྱོང་དེ་རེད། ད་ཉམས་སུ་མྱོང་དེ་བ་ད་ཕར་ཁྲིད་གཏོང་གི་ག་ཚད་ཡོད་ན་བསམ་བློ་ལ་འཁོར། དཀོན་མཆོག་གིས་མོ་ཨ་ནེ་བཟོས་ནས་དེ་འདྲ་ལོ་མང་པོ་ཆགས་མ་རེད་ད། ད་སྙན་པོ་ཟེར་ན་ནི་རྫུན་མ་རེད་མ་གཏོགས་པ་གི་མདོར་ན་ག་གོ་གོ་རྒྱུ་ཡོད་པ་བྲིས་འདུག་ངས་བསམ་ཚུལ་ཤེས་རབ་མཐར་ཚར་ཟིན་ཅིག་བལྟས་ཡིན། རྒྱལ་ཚབ་བསམ་ཚུལ། ཁོ་ཧ་ལས་ཡིན་འདུག་གང་འདྲ་བྲིས་སོང་། ང་བདེན་པ་བདེན་རྐྱང་ཡིན་ད། ངས་ད་རྒྱུ་བལྟས་ཚེ་བཟོས་ཡིན། ད་འདྲ་བཟོ་ཤོག་འདུག་ད་དེ་འདྲ་ཆགས་འགྲོ་འདུག་ངས་ནི་དྲན་སོང་། ཨ་ཙི། ད་ང་ཚོའི་སློབ་སྟངས་མ་འདྲ་བ་ཡིན་ན། ཁྱེད་རང་ཚོའི་ལྟ་སྟངས་མ་འདྲ་བ་ཡིན་ན། དངོས་གནས་མི་ཚེ་སྟོང་ཟད་ཟེར་གི་འདུག་བསམ་སོང་། འཕྲོ་བརླག་དང་སྟོང་ཟད་ཟེར་ཡ་དེ་དཔེ་ཞེད་སྣང་ཚ་བོ་རེད་འདུག་དེ་ཡིན་ནི་དེ་ནས་ད་གང་གང་མེད་པ་ཆགས། ད་ང་ཚོ་ལ་ཅིག་ཆོས་ཀྱི་སློབ་སྦྱོང་ཞིག་དགོས་རེད་མ་གཏོགས་གཞན་དག་སློབ་སྦྱོང་ཡོད་མ་རེད་བ། ད་སྐད་ཀྱི་སྟེང་ནས་ང་ཚོ་གང་ཤེས་འདུག་རེད། བོད་སྐད་ཡིག་གི་ཅིག་དགོས་རེད་བ། མ་གཏོགས་ནེ་པ་ལ་སྐད་ནི་སྦྱངས་མེད་བ། རྒྱ་སྐད་ཡིག་ནི་སྦྱངས་མེད་བ། དབྱིན་ཇི་སྐད་ཡིག་དེ་ཚོ་ནི་རྩེད་མོ་རྩེ་ཟིག་ཙམ་རེད་མ་གཏོགས་སྦྱངས་མེད་བ། ད་དེ་ཚོ་ག་བ་ནས་ཤེས། མ་སྦྱངས་བ་ག་བ་ཤེས་རེད། ང་ཚོ་སྦྱངས་བསྡད་པ་ཆུ་ཚོད་24་ལ་སྦྱངས་བསྡད་པ་དེ་ཡང་མ་ཤེས་ན། དེ་རྗེས་མ་གང་གང་མེད་པ་ཆགས་ནས་ད། གང་གང་མེད་པ་ཆགས་ནས་དེ་ནས་མ་གཏོང་ཡོང་ར། ད་མ་གཏོང་མ་གཏོང་དེ་སྙིང་གི་འདྲེ་བོ་འདྲ་ཟིག་ དེ་ནས་དེ་ཆགས་འགྲོ། ཕྱོགས་གཅིག་ཕྱོགས་གཅིག་ནས་ད་ལྟ་དེ་དྲན་གི་རེད། ཁྱེད་ཚོ་ཁ་ཤས་ཕྱི་རྒྱལ་ལ་འགྲོ་གི་རེད། སྙིང་རྗེ། ཕྱི་རྒྱལ་འགྲོ་ལས་ལོ་ཟེར། ཕྱི་རྒྱལ་དཔེ་སྐྱིད་པོ་རེད་ད། དངོས་གནས་བདག་བདག་འཁྲབ་ཆོག་གི་རེད། ཞིང་ཁང་འགྲིམ་ཆོག་གི་རེད། སྐྱིད་པོ་ཡོད་རེད། དེ་འདྲ་ཟེར་ནས་མི་ཚང་མ་རྒྱུག་འགྲོ་ར། འགྲོ། ཡིན་ན་ཡང་དེ་ལ་སྐབས་སུ་སོ་སོ་ལ་སྐྱེ་དགོས་ཀྱི་འདུག་མ་གཏོགས་མ་རྩ་བརྟན་ནས་མེད་ན་རྩ་བ་ནས་བྱེད་ཡ་མི་འདུག་ད། སོ་སོ་ལ་མ་རྩ་བརྟན་ནས་མེད་ན་རྩ་བ་ནས་བྱེད་ཡ་མི་འདུག་ང་འདི་ན་དང་པོ་སླེབས་པའི་སྐབས་སུ་ཁ་ཁའི་འཛིན་གྲྭ་ག་ཚད་རེད་ད་དྲན་མ་སོང་། གཅིག་རེད་འདུག་དེ་ནས་བསྟན་རྣམ་དང་གྲུ་བཞི་གཉིས། ཁོང་གཉིས་འཛིན་གྲྭ་མཐའ་མ་འོས་པ་དང་ངས་གཏོང་རེད། ཁོང་གཉིས་འཛིན་གྲྭ་དེ་ངས་མ་གཏོང་ན་བསྟན་རྣམ་གྱིས་ཁྱོན་ནས་ཁས་ལེན་རོགས་ཟེར་མ་བསྟན་ཁོ་འདི་ན་ནི་བསྟན་རྣམ་ཁོ་རང་ཡིན་གྱི་སློབ་གྲོགས་རེད་དེ་ཁོ་དབང་ཤུགས་ཆེ་ཤོས་རེད། ཁྱོན་ཁས་ལེན་རོགས་ཟེར་མ་ད་ངས་མཐའ་ཕེབས་རེད། དེ་ནས་ལྷ་ཕེབས། དེ་ནས་ད་རེས་ད་མང་ཆེ་དེ་ཚོ་དེ་བསྟན་རྣམ་ད་ཡག་ཐག་ཆོད་རེད། གྲུ་བཞི་ལ་ངས་སློབ་ཆོག་གི་རེད། དེ་དེ་རེད། གཞན་དག་ཕར་ཞོག་ངག་རྒྱུགས་བཏང་མཁན་ང་རེད་བ། ངག་རྒྱུགས་བཏང་ངས་སང་ཉིན་དེ་བྲིས་ཡོང་། ཁྱོད་རང་དེ་ལན་རྒྱག་ཤོག་ཨ་ལབ་དུས་སུ་ཉིན་མི་ཁྱོན་ནས་བཀའ་བཀོད་ལེན་ཕོད་མི་འདུག་ད་གྲུ་བཞི། ད་ང་རོགས་པ་ཡོད་ན་མེད་ན་དེ་རེད་ད། དེ་རེད། ཁྱོད་ལེན་ཕོད་མི་འདུག་ངའི་རོགས་པ་དེ་དགེ་བསྟན་འཛིན་རྣམ་རྒྱལ་ཡོད། ཁོས་ཕེལ་བཏང་གྲབས་བཟོས་ནས། ངས་ལབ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 ་ད་མཐའ་མ་ཁོ་ཕེལ་མ་ལུས་ཚུལ་བཟོས་རེད་ངག་རྒྱུགས་ལ། ད་དེ་འདྲ་དེ་འདྲ་ཟེར་ཡར་གཏོང་དེ་ཁོ་ཨ་ཅག་ཡི་ལག་ཁྱེར་བླངས་རེད། ད་ཝ་ར་ཎ་སི་དེ་ཚོ་བླངས་རེད། ད་ཕ་སེ་ཚོ་རེད། ད་ང་ཚོ་བཟོས་བཞག་རེད་ད། ད་ཁ་ཤས་བལྟས་ན་འགའ་བྲིས་ཡོད་འགྲོ། གང་ལྟར་ཁོ་དེ་འདྲ་དེ་འདྲ་ཟེར་ནས། ད་དེ་འདྲ་ཟེར་ནས་ད་དེ་བཟོས་བཞག་པ་རེད། དེ་སྙིང་རྗེ། ད་ཁོ་རྗེས་མ་བསྟན་རྣམ་དེ་ནས་རྒྱུ་ཐོག་ལ་སོང་དེ་ཟེར་དུས་ཁོ་དེ་ནས་ཕྱི་རྒྱལ་བཏང་ར། ནུབ་རི་རེད། ཕྱི་རྒྱལ་ལ་བཏང་དེ་ཟེར་རེད། ཁོ་ཡག་པོ་མ་ཆགས་རེད། ད་ཁོ་དེ་ནས་གྲྭ་ཚང་གྲྭ་བ་ལྟ་དེ་ཟེར་ནས་འདོན་པ་ནི་འདོན་ཤེས་མི་འདུག་ལབ་འདུག་ཟེར་ཆུ་ཚོད། ད་བསམ་བློ་བཏང་། ཁྱོད་ཚོ་ག་ཚད་འདོན་ཤེས་ཀྱི་ཡོད། དཔེར་ན་ཁམས་ཡག་མི་ག་ཚད་འདོན་ཤེས་ཀྱི་ཡོད། སྒྲོལ་མ་མན་འདྲ་སུས་འདོན་ཤེས་ཀྱི་ཡོད། ཏག་ཏག་ཤེས། བསམ་བློ་བཏང་དང་ཡ། མི་ལ་བརྙས་བཅོས་བཤད་དུ་དགོས་མ་རེད། ང་རང་བསམ་བློ་བཏང་ན་ར། བཏང་ཤེས་འདོན་ཤེས་མི་འདུག་ཟེར། དེ་ནས་ད་ག་ནང་བཞིན་གྱི་ཐ་ན་གཏོར་མ་ནི་བཅའ་ཤེས་མི་འདུག་ཟེར། བཤད་གྲྭའི་གྲྭ་བ་ཟེར་ནས་དཔེ་ཆ་འདི་བཤད་ཤེས་མི་འདུག་ཟེར། ཁོ་ཚོ་ལ་སྐྱོ་བ་འདུག་ཟེར། ད་སོ་སོ་ལ་སྐྱེ་མི་ཤེས་སམ་དེ་མ་འདྲ་རེད། ད་ཁོ་སྙིང་རྗེ་ཡག་པོ་ཞིག་མ་ཆགས་ཚུལ་སླེབས་རེད། ད་ཁོ་སྐྱེ་དགོས་འདུག་ཟེར། ད་སྐྱེ་སྟོན་ཡག་ཞིག་དགོས་འདུག་ཟེར། དེ་ཡིན་དུས་ནུབ་རི་ལ་དགོན་པ་ཞིག་བཟོ་ཡག་ཡིན་ཟེར། དེ་ཡིན་དུས་དེ་ནས་ཁྱོས་ཡི་གེ་ཞིག་སྤྲད་རོགས་གྱིས་ལབ་སོང་། ད་དཔེ་ཆ་རྙོག་དྲ་གཏོང་བསྡད་པའི་སྐབས་འདི་རེད། དཔེ་ཆ་རྙོག་དྲ་གཏོང་ནས་ང་ཚོ་ཝ་ར་ཎ་སི་སླེབས་དུས། ད་ཝ་ར་ཎ་སི་སླེབས་བསྡད་པའི་གནས་སྐབས་སུ་ལ་ད་ང་ཚོ་རྒྱལ་ཁབ་ཀྱི་དེ་ནས་རྒྱ་གར་གཞུང་གི་གཞུང་ཚབ་ཟེར་ནས་མི་དེ་ཚོ་ཡར་འགྲོ་མར་འགྲོ་བཟོས་ཚར་ནས། ད་སུ་གཅིག་ཡོད་མ་རེད། ད་འགན་འཁུར་མཁན་གཙོ་བོ་དེ་ང་རེད། ཐག་ཆོད་ཟེར་མཁན་བདག་བདག་འདྲ་བོ་དེ་ང་ཆགས་འདུག་ཨའི་བསམ་ནས་ངས་ཡི་གེ་དེ་ཡག་ཐག་ཆོད་བྲིས་ནས། སྙིང་རྗེ་ཅིག་ཧོ་ད་བ་ཐག་ཆོད་ཚེ་ལམ་སྟོན་ཡག་ཐག་ཆོད་ཟེར། ཡིད་བཞིན་ནོར་བུ་གི་ཡི་གེ་དེ་གནང་ཡག་ད་ཚོ་ཐམས་ཅད་དེ་ཁོང་ཡ་རབས་དྲང་མོ་ཡོད་ར་གནང་ཚང་མ་ཟེར་ཏེ། རྗེས་མ་ཁྱོན་ནས་ད་ཁྱོད་ཅག་ཡོང་ཡག་མི་འདུག་ཡ། ད་དེ་བྱེད་ཡག་མི་འདུག་ཅི་ཟིག་འདི་ཟིག་ཅི་མི་འདུག་ཡི་གེ་ཅག་ཕན་ཡག་མི་འདུག་ཡ། ད་ཁོ་ལག་ཁྱེར་ཆ་ཚང་ཡོད་རེད་ད། འདི་ནས་གཏོང་ཡོང་བ་ལག་ཁྱེར་ཆ་ཚང་ཡོད་རེད། དེས་མ་ཚད་ཀྱི་ཡིད་བཞིན་ནོར་བུ་སྐུ་མདུན་ནས་ངའི་མི་ཚེ་ལ་ཡི་གེ་དེ་འདྲ་ཡག་པོ་ཞིག་ཕལ་ཆེར་སྤྲད་ས་སྤྲད་འགྲོ་མྱོང་ཚོད་བསམ་མེད་དེ་འདྲ་ཡག་པོ་སྤྲད་ཡིན། པས་ཧོ་ཐ་བ་ཐ་ཟེར་ནས་སྤྲད་ཡིན། ད་ཡོང་ཡག་ཁྱོན་ནས་མི་འདུག་ཁོ་ཆག་དགོས་རྒྱུ་ཉི་མ་གཅིག་ཞྭ་དམར་རིན་པོ་ཆེ་ནུབ་རིར་ཕེབས་དུས་ཏག་ཏག་ཁོ་ཞྭ་དམར་རྒྱབ་ལམ་སྤེལ་རེད། དེ་ང་ཚོའི་སྤྱི་ཚོགས་ནང་ན་ཁྱོན་ནས་འགྲོ་ཡག་མེད་པ་ཆགས་སོང་། སྙིང་རྗེ། རྗེས་མ་ཁོ་ང་ཐུག་མ་སོང་། ཁོ་ང་ཞེད་ཡིན་ས་རེད། ཁྱོན་ནས་ཐུག་ཡག་མི་འདུག་ཁོ། དེ་རྗེས་མ་ཨ་རི་ལ་ད་ལྟ་དེ་ནས་ནིའུ་ཡོག་ལ་ཡོད་རེད་ལབ་སོང་། གང་ཆགས་ཡོད་ཧ་མོ། ཁོ་ལས་ཀ་ལས་ན་ད་ཁོ་འཇོན་གི་རེད། བརྒྱ་ཆ་100་ཐམ་པ་འཇོན་གི་རེད། ཁོ་ལས་ཀ་ད་འཇོན་གི་རེད་ཁོ། ད་ཅིག་བྱེད་འདུག་རྒྱུ་ར། ཨོ་དེ་འདྲ་ཆགས་འགྲོ་འདུག་སོ་སོ་ལ་མེད་ན་དེ་ནས་ཅི་ཟིག་འདི་ཟིག་ཅི་ནས་མེད་འདུག་ཡ། སོ་སོ་ལ་ཅིག་དགོས་ཀྱི་འདུག་མ་གཏོགས་སུ་ཇག་དེ་ཚོ་འགྲོ་འདུག་དེ་འདྲ་དཀའ་ལས་དེ་ཚོ་ད་ནི་དངོས་སུ་ཉམས་མྱོང་རེད། ད་སྒྲུང་རྩོམ་མ་རེད་ད། དེ་ཡིན་དུས་དེ་ནས་དེ་རེད། ད་མ་རྩ་འདི་ཅིག་སྒྲུབ་པའི་གནས་སྐབས་སུ་ལ་ད་ད་ད་རེད། འདིའི་བཤད་གྲྭ་དེ་མཐར་སོན་ཚར་བའི་གནས་སྐབས་སུ་ལ་དེ་ནས་ད་དཔེ་ཆ་ལྟ་ཡག་གི་དང་སློབ་སྦྱོང་བྱེད་ཡག་གི་གོ་སྐབས་དེ་ཚོ་ཁྱོད་རང་ཚོ་ཕལ་ཆེར་ཁ་བྲལ་འགྲོ་གི་རེད། ལོ་ཚང་མ་བྲལ་སོང་། བྲལ་འགྲོ་རེད། གྲུབ་རྒྱལ་གྱིས་ང་ལ་སྔས་མ་ལབ་འདུག་ད་ཁོ་སུ་ཇག་ལ་མཆོད་རྟེན་བཟུང་ཤོག་ཞོག་གི་འདུག་མཁན་པོ་ང་ལ་གཅིག་སློབ་དང་ལབ་འདུག་ད། ད་ག་འདྲ་ཞིག་སློབ་དགོས་རེད། ངས་ལབ་ཡིན། ཁྱོད་སྔས་མ་བཤད་གྲྭ་ནས་ལོ་དེ་ག་རང་བསྡད་བསྡད་དུས་ལབ་ཡག་མེད་པ་ཞིག་ད་ག་འདྲ་ཞིག་ནས་སློབ་དགོས་རེད། ཁོ་སྨྱོན་པ་སྐད་ཆ་བཤད་མ་ཡོང་ལབ། ཁོ་སུ་ཇག་ལ་བསྡད་དུས་ང་འདི་ནས་བསྡད་དུས་ག་འདྲ་ཞིག་སློབ་དགོས་རེད། དེ་མ་གི་ཁོ་ལ་བཤད་ན་ཡང་ལབ་ཡག་ཡོད་པ་ཞིག་མ་རེད་ཁོ། དཀའ་ལས་ཁག་པོ་ཞིག་ཡོད་རེད། ཨོ་དེ་འདྲ་ཆགས་འགྲོ་ད། དེ་འདུག་འདི་ནས་གོ་སྐབས་ཡོད་ཚད་དུ་ག་ཁོ་དཀའ་ལས་རེད་ད། དེ་འདུག་དེ་སོ་སོ་ལ་དམིགས་བསལ་ཞིག་ཡོད་པ་ཡིན་ན་ནི་ཁོ་ད་སུ་ཇག་འགྲོ་འདོད་སྐྱིད་པོ་རེད། སོ་སོ་དམིགས་བསལ་མེད་པ་ཡིན་ན་ད་དེ་རེད། དོ་ལས་མ་འགྲོ་ནི་མ་འགྲོ་ཡག་ས་རེད་སེམས་བཟང་འགྲོ། དུས་ཚོད་མང་པོ་ལོག་གི་འདུག་ཨོ་དེ་འདྲ་འདྲ་ཆགས་འགྲོ་རེད། ཨོ་དེ་དུས་དེ་ནི་ད་ལྟ་དུས་ཚོད་འགྲོ་ཡག་ཡག་ཤོས་རེད། དེ་སི་ཡ་མ་འགྲོ་དེ་འདྲ་བྱས། དེ་ནི་དུས་རྒྱུན་ད་དེ་སློབ་སྦྱོང་དེ་ཚོ་ཡག་པོ་བྱས། སློབ་སྦྱོང་དེ་ཚོ་ཡག་པོ་ཡོད་པའི་སྟེང་དེ་ནི་སྤྱོད་པ་དེ་ཚོ་ཡག་པོ་བྱས་ལོ། སྤྱོད་པ་དེ་ཚོ་དཔེ་ཡག་པོ་བྱས། གང་ཡིན་ཟེར་དུས་འདི་ནི་ང་ཚོའི་ཟ་ས་དང་བསྡད་ས་ཚང་མ་དཀོར་ར། དཀོར་ནང་ནས་དཀོར་སྡུག་ཤོས་རྒྱལ་དབང་ཀརྨ་པ་དཀོར། ང་མ་རྟག་པར་ངས་ལབ་འདོད་རེད། མཁན་པོ་གྲྭ་རྒྱལ་ཟེར་ཆེན་གོ་རེད། དེས་ལབ་སོང་། འཛམ་བུ་གླིང་གི་སྟེང་དུ་དཀོར་ཞིག་ལྡོག་དགོས་ན་རྒྱལ་བ་ཡབ་སྲས་དཀོར་ལས་ལྡོག་ཚུལ་ས་སྟེང་ལ་ཟ་ཡག་ཡོད་ས་མ་རེད་ལབ་སོང་། གང་བྱས་ནས་ལབ་ཡིན། ཡིད་ཆེས་ཡོད་མེད་ཀྱིས་ལབ་འདུག་ཁོ་བདེན་པ་རེད། ང་ཚོའི་ས་ནས་མི་ཞིག་ཤི་སོང་བ་ཡིན་ན་ཀརྨ་པ་ལ་སྙན་སེང་ཞུ་ཞུ་ཡོད་ཟེར་ན་བློ་བདེ་བོ་ཞིག་བསྡད་ཀྱི་རེད་ད། ད་ཚེ་འདས་དེ་ག་གེ་ཡར་ཁྲིད་སོང་ཡོད་ན་ཤ། ད་ཁྲིད་ཀྱི་ཡོད་མེད་དེ་གང་ཞིག་ང་ཚོ་ལ་ཁོང་གིས་གནང་ཐུབ་ཐབས་ལ་བལྟས་ན་གསོན་པོ་མཉམ་དུ་མི་མཉམ་དུ་བསྡད་འདུག་དུས་ང་ཚོ་ལ་ཟེར་ཡག་འདི་སོ་ཚོ་རེད་འདུག་བ། རེད་བ། ཁྱེད་ཚོ་རྒྱང་རིང་པོ་ནས་མཇལ་ཆོས་ཁྲིད་འདྲ་ཞུ་རེད། ད་ང་2001་ཡིན་ས་ཡོད། དེ་ནས་ད་བར་དུ་ལ་དེ་ནས་ཨམ་བ་ཛེ་ས་དེ་འདྲ་ལབ་ན་མ་རབས་འདྲ་རེད། དེ་མཚམས་མཚམས་པུས་མོ་མཉམ་དུ་བསྒྲིགས་ནས་བསྡད་ར། དེ་མཁན་པོ་དགའ་བ་ལ་ཅག་འབྱོར་འགྲོ་ཡག་མི་འདུག་བ། ད་ཤི་ནས་ངན་སོང་གི་སྡུག་བསྔལ་མྱོང་གནས་སྐབས་སུ་ཀརྨ་པའི་ཅག་ཁྲིད་དེ་ཐོབ་ཨེ་ཡོང་ན། གསོན་པོ་མི་ཡི་སྐལ་མཉམ་བསྡད་དེ་ཚེ་ཟེར་ཡག་མེད་ན་ད་སྐལ་བ་ཁྱད་པར་འཇོག་ནས་ངན་སོང་ནས་སོང་འགྲོ་ཟེར་དུས་དཀའ་ལས་ཁག་པོ་ར། ཡིན་ན་ཡང་ཁོ་ཚོས་ཡིད་ཆེས་བརྒྱ་ཆ་བརྒྱ་ནང་པ་ཟེར་ཤོག་རེད་ད། ཀརྨ་པ་དེ་ནི་ཕལ་ཆེར་འཇིག་རྟེན་ཟེར་པོ་འདྲ་བོ་ཞིག་ཧ་ལམ་ཧ་ལམ་མཐོང་འགྲོ་རེད་ད། ད་རེད་སོང་འགྲིག་སོང་བསམ་ནས། དཔེར་ན་པེ་ཤ་སྒོར་མོ་དེ་ནས་100000་ལ་བསམ་བློ་བཏང་ངེས་ཀྱི་100000་བརླག་སོང་ན་ཁོ་སྨྱོ་གྲབས་ཟིན་ནས་སེམས་ཁྲལ་བྱེད་ཀྱི་ར། རེད་བ། སྨྱོ་གྲབས་ཟིན། མི་གཞན་དག་ཁྱེད་ལ་སྤྲད་སོང་ན་བློ་བདེ་བོ་རང་ཡོད་མ་རེད་ད། མ་རེད། ཡིན་ནའི་ཀརྨ་པ་ལ་ཕུལ་བཞག་ན་ད་འགྲིག་སོང་། མི་རབས་མི་རྒྱུད་དང་བཅས་པ་འགྲིག་སོང་བསམ་བློ་བདེ་ནས་100000་དེ་སྤྲད་ནས་ལོག་འགྲོ་རེད་ད། ད་དེ་རིང་པེ་ཤ་དེ་གོ་ཆོད་སོང་བསམ་ནས། ད་འདི་སྲིད་གཉིས་ཀ་དང་དེ་ནས་རྒྱུད་པ་དང་བཅས་པ་སྐྱོབ་འགྲོ་ཡག་གི་སྣང་བ་ཤར་ར། དེ་འདྲ་ཡིད་ཆེས་ཟེར་དུས་ཚོད་ནང་ལོགས་བསྡད་འདུག་ར་ཟ་འདུག་ར། ང་བལྟས་འདུག་དེ་ནས་ཁོ་སྤྱོད་པ་དེ་ཚོ་ཡག་པོ་མེད་ན་དཔེ་དཀའ་ལས་འཕྲད་གི་རེད། སྤྱིར་བཏང་སྤྱོད་པ་དེ་དཔེ་དཀའ་ལས་ཁག་པོ་རེད་འདུག་ང་ནི་བསམ་བློ་སུན་ཅི་ལོག་པ་བཏང་བསྡད་གི་རེད། མཚམས་མཚམས་དེ་ནས་བསམ་བློ་བཏང་འདུག་དུས། དེ་ནས་བཀའ་བརྒྱུད་ཀྱི་ཤོག་སོགས་ནས་ད་ལྟས་སུ་དྲག་ཤོས་ཀམ་ཚང་ཚང་རེད། རྒྱལ་བ་ཡབ་སྲས་རྣམ་པ་བཀའ་དྲིན་ལ་བརྟེན་ནས་ཀམ་ཚང་རྣམ་ཚང་རེད། ཡིན་ནའི་ཀམ་ཚང་རྣམ་ཚང་ལ་ད་འདི་འདྲ་ཞིག་ལྟ་བསྡད་པའི་གནས་སྐབས་ཚོ་ལ་ད། དེ་ནས་ཆོས་ཉམས་ལེན་བྱེད་མཁན་འདྲ་བོ་དང་ཆོས་བརྒྱུད་འདྲ་བོ་ད་དེ་ཚོ་ཆོས་བརྒྱུད་ཀྱང་མ་རེད་ད། དེ་ནས་གཞན་པའི་གི་བརྒྱུད་པ་ར་ཞེན་ཁོག་གི་བརྒྱུད་པ། དེ་ཚོ་འདྲ་བོ་ཏོག་ཙམ་གནས་བསྡད་ཀྱི་ར། ད་དགེ་ཚུལ་སློང་གི་སྐོར་ཚོ་དཔེ་ཞེད་སྣང་ཚ་བོ་ཆགས་ས་ཟིན། ང་ཁ་མཚམས་མཚམས་ལྐུགས་པ་གི་བསམ་བློ་འདྲ་ཆེ་ཁྱད་མཚར་འདྲ་བོ་བཏང་ར་ང་དཔེ་ཞེད་ཡ་ཞེད་ཡ་དངོས་གནས། ད་བོད་ལ་བླ་མ་དེ་འདྲ་བྱས་ནས་མུ་མཐུད་ནས་སྡོམ་པ་གནང་ཐུབ་མཁན་ག་ཚད་ཚད་ཆགས་ཡོང་ནི་ག་གི་ད་རྒྱ་གར་བལ་ཡུལ་ལ་དེ་ནས་ཁྲ་འགུ་རིན་པོ་ཆེ་འདི་ད་གཙོ་བོ་ནི་སི་ཏུ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ཁོང་རྣམ་གཉིས་གནང་འདུག་ད། ད་དེའི་སྟེང་དེ་ཉིད་ལ་དེ་ནས་འབོ་དཀར་མཁན་པོ་བློ་གྲོས་དོན་ཡོད་གནང་འདུག་ད། ད་ཁོ་རང་ཚོའི་ངོས་ནས་བསམ་བློ་བཏང་ན་ད་གནང་ན་འགྲིག་གི་ཡོད་བསམ་བསམ་འདྲ་བོ་དང་། མི་གཞན་དག་ནས་བལྟས་ན་ཡང་དེ་ནི་ད་གནང་ན་འགྲིག་ས་རེད་བསམ་བསམ་འདྲ་བོ་དང་། ང་ཚོ་ཞུ་མཁན་གྱི་ངོས་ནས་བསམ་བློ་བཏང་བ་ན་ཁོ་ཚོ་འདི་ནས་ཅིག་ཞུས་ན་ད་འགྲིག་སོང་བསམ་བསམ་ཡོད་ར། ད་དེ་ཚོ་ཡོད་ན་ད་ག་ནས་ཤོད་དགོས་རེད། དཀོན་མཆོག་མཁྱེན་ར། དཔེ་ཁྲིད་དེ་གང་དེ་ཤེས་མཁན་ནི་འདུག་བ། ད་དཔེར་ན་ང་འདྲ་བོ་ཞིག་གི་གནང་རྒྱུ་དབང་དུ་བསམ་བློ་བཏང་ཡིན་གང་ཞིག་ན་ང་ལ་ད་ལྟ་སྐྱེ་དམན་ཅག་ཡོད་མ་རེད་བ། ཁོ་དེ་ད་གནང་རྒྱུ་ད་ང་རང་བལྟས་ན་སེམས་པ་སྐྱོ་ཟིག་ཞུ་མཁན་དེ་འོ་ཐོག་ནས་མ་ཟེར་རང་ཟེར་ནས་ཆགས་མ་གཏོགས་ད་མཁན་པོ་དགའ་བ་འདི་ཐོག་སུ་བློ་བདེ་སོང་སུས་དྲན་ཤེས་ཀྱི་རེད། མི་གཞན་དག་གིས་བལྟས་ན་སྨྱོ་འདུག་དྲན་གི་རེད། ཁ་ཁོ་ད་བ་ལས་འོ་ཐོག་ནས་ད་མི་འོ་ཐོག་ཏུ་མི་ཟེར་དགུ་ཟེར་ཟེར་དུས་ཀྱི་འོ་ཐོག་ནས་མ་གཏོགས་གང་འདྲ་ཅིག་བྱེད་དགོས་རེད་ད། ཁྱེད་ཚོ་མཐོང་སྣང་ཞིག་ཏུ་གཏོང་དགོས་རེད་བ་ད། ར་དེ་ཁྲ་འགུ་རིན་པོ་ཆེ་ལོ་ཚོད་ག་ཚད་སླེབས་འགྲོ། བློ་གྲོས་དོན་ཡོད་ལོ་ཚོད་ག་ཚད་ལ་སླེབས་འགྲོ། དེ་སི་ཏུ་རིན་པོ་ཆེ་རྒྱལ་ཚབ་ཁོ་ཚོ་ག་ཚད་ལ་སླེབས་འོ་རེད་ར། ཧ་དེ་རྒྱ་དེ་ཚོ་ལ་ད་ནི་དེ་འདྲ་གི་དེ་བཤད་ན་ཚང་རེད། དེ་ངས་ཁ་སང་ཉི་མ་གཅིག་ལ་ཡིན་གཡུ་ཐོག་མཁན་པོ་ཟེར་བ་ཡི་ཁོ་སླེབས་སོང་། ངས་མི་སྐད་ཆ་བཤད་ཡིན། དེ་ངས་ལབ་ཡིན། ད་ཁོ་རང་ཆོས་པ་ཟེར་ཡ་དེ་ཉིད་ནི་སྐྱོན་ས་མ་རེད་ཟེར། ཆོས་པ་ཆོས་སྒྲུབ་མཁན་གྱི་ཆོས་པ། དེ་ནི་ད་དུང་གནས་བསྡད་ས་རེད། ཆོས་པ་ད་ད་དུང་བྱུང་ས་རེད་ལབ་ཡིན། རེད་རེད་ལབ་ལབ་ཁོ་དེ་ཡིན་ནའི་བཙུན་པ་ནི་མི་ཡིན་འགྲོ་ས་རེད་ཟེར། ད་བཙུན་པ་ཡོང་ན་བཙུན་པ་རྫུན་མ། མཚན་མོ་བུ་མོ་ས་ལ་འགྲོ། ཉིན་མོ་བཙུན་པ་ཡིན་ཀྱང་ཟིན་བསྡད་མཁན་འཁྲབ་བསྡད་མཁན་འདྲ་བོ་དང་ད་དེ་ཚོ་འདྲ་གང་དུ་ལྷག་བསྡད་ཀྱི་ར་མ་གཏོགས་བཙུན་པ་ནི་མིན་འགྲོ་ས་རེད། གང་བྱས་ནས་ལབ་དགོས་འདུག་ཏུ་ཏུ་དང་ཟེར། དཔེར་ན་ཟབ་གཏེར་སངས་རྒྱས་རྡོ་རྗེ་ཆོས་པ་ནི་ཆོས་པ་རྣམ་དག་རེད་འདུག་བ་ཟེར། བཙུན་པ་ནི་ལྕགས་རེད་མི་འདུག་བ། སྐྱེ་དམན་སྤུ་གུ་དང་བཅས་པ་འདུག་བ་ཟེར། ད་དེ་ནང་བཞིན་མང་པོ་རེད་འདུག་བ་ཟེར། བླ་མ་ཡག་པོ་ཡོད་རེད། ཡིན་ནའི་སྐྱེ་དམན་ཡོད་རེད་ཟེར་མཁན་ཅག་ཆང་ས་མ་བརྒྱབ་ན་རྐྱང་རྐྱང་མ་གཏོགས་པ་གི་འདི་བཙུན་པ་རེད་དྭངས་མ་རེད་ཟེར་མཁན་ནི་ས་ཡི་སྟེང་མཐོང་ཡག་དཔེ་དཀའ་ལས་རེད་འདུག་བ་ལ། ཇོ་བོ་རིན་པོ་ཆེ་འདུག་བ་ལབ་འདུག་བཙུན་པ་དང་ཆོས་པ་དེ་ག་ལོགས་ཀ་རེད་འདུག་བ་ཟེར། བཙུན་པ་ནི་བཙུན་པ་རེད་ཡ། ད་ཆོས་པ་བཙུན་པ། ད་དེ་ཚོ་ཐམས་ཅད་གཟབ་གཟབ་བྱས་མ་གཏོགས་སོ་སོ་ཕོངས་འགྲོ་གི་རེད། ཨོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་བྱས་ནས་དེ་ཚོ་དེ་ཁ་ཚང་ཞག་ཅིག་བཤད་ན་བསམ་སོང་། དེ་གཟབ་གཟབ་བྱས་མ་གཏོགས་དེ་དཀའ་ལས་རེད་ད། ད་དུང་དེ་ཚེ་མ་རེད། ཡང་ངས་འདི་ནས་བཤད་ཤོག་ཏུ་ཁ་ཁོ་ཡང་ཁྱབ་འདུག་ནས་ཞེད་སྣང་ཚ་བོ་ཆགས་ཀྱི་རེད་མ་གཏོགས། དེ་བཀྲ་ཤིས་ཚེ་རིང་ཟེར་བའི་ལོ་རྒྱུས་སྣང་བ་ཞིག་བར་ཁོས་ལབ་སོང་ཁ། དེ་འགྲོ་མགོན་བཀའ་བརྒྱུད་དེ་ཁོ་རང་ཚོའི་སྡོམ་རྒྱུན་དེ་ཆད་འདུག་ལབ་སོང་། དངོས་གནས་ཆད་ཡག་རེད་ཡོད་མེད་ཧ་མ་གོ། གང་ལྟར་ད་ལྟ་འགྲོ་མགོན་སྐྱབས་མགོན་དེ་ཆེ་ཚང་རིན་པོ་ཆེ་དེ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་སྡོམ་པ་ཞུས་འདུག་བ། དེ་དུ་དགེ་ལུགས་སྡོམ་རྒྱུན་དེ་རེད་འདུག་བ། རེད་འདུག་བ། དེ་ནས་འབྲུག་རྒྱལ་ཁབ་ལ་ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་སྡོམ་རྒྱུན་དུ་འདུག་ལབ་གི་འདུག་མ་གཏོགས། ད་ནི་ད་ཚོ་ག་འབྲུག་རྒན་སྐྱབས་མགོན་ཁོང་སྤྱོད་པ་ལ་ག་འདྲ་ཅིག་ཚུགས་ཚུགས་འདྲ་མེད་འགྲོ། ཡག་པོ་བཞག་དགོས་མ་སོང་། ངས་སྔོན་མ་དེ་ནི་བཀའ་ད་མེད་འགྲོ་ནི་སྐད་ཐེམ་ཞིག་གི་ཞབས་ལ་ཞོག་དེ་འདུག་དེ་རྗེས་མ་བསམ་བློ་བཏང་ཡག་ཟེར་དུས་འབྲུག་རྒན་སྐྱབས་མགོན་དུ་གཅིག་མཐོང་མྱོང་མ་གཏོགས་གཞན་དག་དང་མཇལ་མྱོང་མེད། དེ་ཡང་སྡོམ་རྒྱུན་དུ་སོང་མི་འདུག་ལབ་སོང་། ད་ལྟ་གཅིག་ལྟ་ཚེ་གཅིག་སྡོམ་རྒྱུན་རང་ལུགས་སྡོམ་རྒྱུན་གཙང་མ་འདྲ་ཟེར་ནས་གནས་བསྡད་པ་དཀའ་མཚམས་དྲག་ཤོས་རེད་འདུག་ལབ་སོང་། ད་དེ་རེད། ད་མི་གཞན་དག་ཕར་དགེ་ལུགས་ཕར་སྐྱོར་ཤོག་རྙིང་མ་ཕར་སྐྱོར། ས་སྐྱ་ཕར་སྐྱོར་ཤོག་ད་ང་ཚོ་དེ་དེ་འདྲ་བསམ་བཏང་། དུད་འགྲོ་དུད་འགྲོ་འགྲོ་གང་འདྲ་རེད་འདུག་འདུག་དེ་དེ་རྒྱུ་མཚན་ལ་བརྟེན་ནས་དུ་ཆོས་པ་ད་ཡ་དེ་གལ་ཆེན་པོ་རེད། དེ་བཙུན་པ་དེ་ཚོ་ཅིག་གཟབ་གཟབ་བྱས། དེ་ནས་མ་གཏོགས་ཉི་མ་གཅིག་ཕྱི་ས་མ་ཚ་ཚ་དུ་ཕན་ཐོགས་འོང་མ། གྲྭ་པ་ཁ་ཤས་ལོག་ལོག་ཚ་དུ་སྨྱོ་འགྲོ་རེད། དུ་སྨྱོ་ན་ཕན་གི་མ་རེད། གྲྭ་པ་ལོག་ཡ་ལོག་ཚ་རེད། བྱེད་ཡ་བྱ་འོང་མ་རེད་ཀོ། ལས་ཀ་བྱེད་འོང་མ་རེད། ངས་རྟག་པར་ལབ་བསྡད་གི་ཡོད། བསྒྲགས་ས་དུ་ཁེམ་ས་ཞེ་པོ་ཡོད་རེད་ལབ་འདུག་བསྒྲགས་ས། ད་ཁ་ཁོ་ཚོད་ལྟ་ཞིག་དགོས་འདུག་བསམ་སོང་། དུ་མི་ཤེས་བསྡད་པ་མ་ཡིན་པ་ཚོད་ལྟ་ཟེར་ན་ཧ་གོ་གི་རེད་བ་བསམ་སོང་། ང་ཁེམ་ས་དྲང་མོ་ཞོག་ར། དེ་ལབ་ཡོང་ངས་གཅིག་ལ་བཤད་ན་ཁོ་བསྒྲགས་ས་ནས་ངས་བསྒྲགས་ས་ནས་ངས་ཤེས་འདུག་ད་གང་འདྲ་ཡོད་ས། ད་ཁེམ་ས་ཡོད་རེད་ལབ་འདུག་ཁོས་ཤེས་ཤེས་མི་འདུག་ཤེས་ག་བ་ཤེས་རེད། ད་ལི་བྲོ་བ་གང་འདྲ་ཡོད་རེད་ལབ་གཅིག་ཤེས་དེ་ཡང་ཁྱེད་རང་ཚོ་ཚང་མ་རོམ་ན་ཤེས་ཤེས་མ་རེད། ང་ལ་ཤེས་ཤེས་མ་རེད་བ། འདི་བུ་རང་རེད། རླུང་འཕེན་ཟིན་ན་ཕེབས་ཁོང་། འདི་བྲོ་བ་གང་འདྲ་ཡོད་རེད། མངར་མོ་ཡོད་རེད། མངར་མོ་གང་འདྲ་ཡོད་རེད། བདེ་ཡག་རེད་ལོ། ཅི་ག་ལབ་ཡག་ཡོད་མ་རེད། མངར་མོ་གང་འདྲ་ཡོད་རེད་ཡ་ལབ་དང་། གཅིག་གིས་ལབ་ཡག་ཚིག་གཅིག་ལབ་ཡག་ཡོད་མ་རེད་ལོ། དེ་དེ་ཟ་ན་མ་གཏོགས་ཧ་གོ་མ་རེད། དེ་འདི་བསྒྲགས་སུ་དེ་ཧ་གོ་ས་མ་རེད་བསམ། དེ་ལ་དེ་ཁོས་ལབ་དུས་དེ་དངོས་གནས་ལབ་ཡིན་པས་ལབ་སོང་མཁན་པོ། ལབ་ཡིན་ལབ། ངས་དངོས་གནས་ལབ་ཡིན་གོ། སྐད་ཆ་བདེན་པ་བཤད་ན་ཁྱོད་རང་མ་ཟ་ལབ་སོང་། གང་ཡིན་ན་ལབ་ཡིན། ཁྱོད་རང་ག་འདྲ་ད་ཧ་གོ་ཚར་གི། ཁྱོད་རང་འཕྲོ་བརླག་འགྲོ་ཚར་རེད་ཟེར། བསྒྲགས་སུ་ག་འདྲ་ད་ཧ་གོ་ཚར་གི། ང་རང་གཟུགས་པོ་འཕྲོ་བརླག་འགྲོ་ཚར་རེད་ཟེར་གོ། དེ་གང་ཕན་གི་རེད་ལབ་འདུག་དེ་ནི་ད་བཤད་སོང་། ད་ག་བ་སོ་སོའི་གཟུགས་པོ་འཕྲོ་བརླག་བཏང་ཐུབ་ཡོད་མ་རེད་བ། ཨོ་དེ་རེད། གྲྭ་པ་ག་འདྲ་ཞིག་ལོག་གི་འདུག་ཅིག་བལྟས་ན། ཉམས་མྱོང་མཐུག་པོ་གྲྭ་པ་ལོག་ཚར་རེད། སྨྱོ་ན་ཕན་ཐོགས་ཡོད་མ་རེད་གོ་དེ། ཚར་འགྲོ་གི། ཨོ་དེ་འདྲ་ཡིན་པ་སོང་ཙང་གཟབ་གཟབ་བྱེད། དེ་བྱེད། དེ་བྱེད། ད་དེ་འདྲ་ཟེར་ནས་དེ་ནས་ད་ང་ཚོ་ཆོས་པ་དང་བཙུན་པ་ཡག་པོ་ཞིག་ཆགས་ཡག་གི་ཆེད་དུ་འདིའི་དཔེ་ཆ་དེ་ཚོ་མ་བཤད་ར། ད་བཤད་ན་མ་གཏོགས་ཡང་དུས་ཚོད་འདང་མ་རེད། ཁ་སང་ཅིག་བྲིས་སོང་བ། ད་ལོ་འདི་མཐའ་ཞོག་གི་རེད་པས་ལབ་སོང་བ། དེ་ངས་སྐད་ཆ་མང་པོ་བཤད་དེ་མཐའ་ཞོག་གོ་མ་རེད། ད་དཔེ་ཆ་དེ་ད་ཞོག་ཡ་རོ། ཨ་ཡ་ད་ཡི་གེ་ངོ་ལྟོས་ཤོག་ཨ། དབུ་མ་ཤེས་རབ་ལ་འཇུག་པའི་ཊཱི་ཀ་ཚིག་དོན་རབ་གསལ་ཞེས་བྱ་བ་བཞུགས་སོ། ད་དེ། ཨོ་ད་ད་རེད། ད་དེ་ཤེས་ཡོང་། ད་འདི་གི་རྩ་ཚིག་དེ་ཁྱེད་དང་ཁྱེད་ཚོ་བློ་འཛིན་མང་པོ་ར། དེ་གི་རེད་མ་གཏོགས། དེ་ནས་འདི་གཅིག་དེ་ནས་ཡང་ན་བློ་ལ་སོང་ཐུབ་པ། ཡང་ན་དེ་དང་མ་འཇོག་ན་ཡང་གཅིག་བློ་མ་གང་འདྲ་སྲིད་དུ་འདུག་ཨོ་འདི་ལ་གང་གང་མི་འདུག་དེ་ཤོག་གཅིག་ལྷག་ཙམ་མ་གཏོགས་མི་འདུག་སྡེ་དགེ་བསྟན་འགྱུར་ལྡེབ་མ་གཅིག་ལྷག་ཙམ་ཞིག་ཡོད་རེད། འདི་ནང་ལོགས་ལ་ལྡེབ་མ་གསུམ་འདྲ་བོ་བཟོས་འདུག་པར་ཆེན་བཅུད་ལེན་གྱི་པར་སྒྲོག་ཟེར་ཡ་དེ་ལ། དེ་གསུམ་འདྲ་བཟོས་འདུག་གང་ཟེར་དུས་འདི་ཟབ་གནད་སྤྲང་མོ་ཞིག་རེད་འདུག་རྒྱལ་ཚབ་རིན་པོ་ཆེ་ང་ལ་བཀའ་གནང་དུས་ཡང་དེ་ནི་དབུ་མ་ཟབ་གནད་རེད། དེའི་རྒྱུ་མཚན་ལ་བརྟེན་ནས་བྲིས་ཤོག་གསུངས་བཀའ་གནང་བ་རེད། དེ་ཟེར་དགོས་པའི་རྒྱུ་མཚན་དེ་ད་ལྟ་ཟབ་གནད་སྤྲང་མོ་རེད་ཟེར་ཡ་དེ། མི་བསྐྱོད་རྡོ་རྗེ་འབྱུང་བྲལ་གྲུབ་ཆེན་ནང་ན་ཟབ་གནད་རེད་ཟེར་ནས་གཅིག་བྲིས་བཞིན་འདུག་བ། དེ་ནས་འཇུ་མི་ཕམ་ཚང་གིས་ཕལ་ཆེར་དབུ་མ་རྒྱན་འགྲེལ་བ་ཡིན། དེའི་ནང་ལོགས་ལ་དབུ་མ་ཟབ་གནད་རེད་ཟེར་བྲིས་འདུག་བ། དེ་ནས་དགེ་ལུགས་ཀྱི་ལྟ་སྤྱོད་དེ་ཚོ་ཁ་ཤས་ཁ་ཤས་འཁྲུགས་སོང་བ་རེད། དབུ་མ་ཟབ་གནད་དེ་ནས་སྙིང་པོ་བསྡུས་བཞག་པ་དབུ་མ་ཤེས་རབ་ལ་འཇུག་པ་ཡག་པོ་མ་བསྡད་པའི་སྐྱོན་རེད་ཟེར་རྙིང་མ་ཚང་ཆེ་བཤད་དེ་གི་རེད། ཡིན་པ་འདྲ། གང་དག་ཧ་མ་གོ་ད་ཅེས་ཡང་འདི་ཟབ་གནད་ཡག་པོ་འདུག་ཁོ་ཚིག་ནི་མང་པོ་རྒྱག་མི་འདུག་བ། དེ་ལབ་ཡིན་དོན་ཚིག་གི་མང་ཉུང་སྟེང་ནས་བསམ་བློ་བཏང་ན་དབུ་མ་འཇུག་པ་དེ་ཟབ་ཆེ་གི་མང་ཆེ་གི་ད། དོན་གྱི་སྟེང་ནས་བསམ་བློ་བཏང་ན་འདི་མང་གི་རེད། གང་ཡིན་ཟེར་ན་དབུ་མ་འཇུག་པ་ནང་ལོགས་ལ་སྒོམ་པས་ཉམས་སུ་ལེན་པ་ཡོད་མ་རེད། འདི་ལ་སྒོམ་པས་ཉམས་སུ་ལེན་པ་ཡོད་རེད་ཁོ། གཞན་དག་ཚང་མ་ཡོད་པ་དེ་ནི་དུད་འགྲོ་ཞིག་རེད་འདུག་དེ་ཚོ་ཡག་པོ་ཅིག་བྱེད་དུས་ངས་ཡང་གོ་བདེ་ཐབས་ཤིག་བཤད་འགྲོ་གི། ཉམས་བཤད་ཉུང་ཤས་ཀྱང་བྱེད་ཀྱི་མིན། ཨོ་དེ་འདི་དུད་འགྲོ་རྩ་བ་ལ་བྱེད་འདུག་ཨ། དེ་ནི་ད་དབུ་མ་ཤེས་རབ་ལ་འཇུག་པ་ཟེར། དབུ་མ་ཤེས་རབ་ལ་འཇུག་པ་འོག་ནས་འགྲེལ་དགོས་རེད། དེ་ནི་བསྐྱར་དུ་བཤད་མ་དགོས་པ་བྱེད། ཊཱི་ཀ་ཟེར། ད་ཊཱི་ཀ་ཟེར་ཡ་དེ་རྒྱ་གར་གྱི་སྐད་རེད། སཾ་སྐྲྀ་ཏའི་སྐད་དེ་སྙན་པོ་འདི་འདུག་ས་ནི་ངས་དེ་ནི་ཚང་མ་དེ་སྐབས་དེའི་གནས་སྐབས་སུ་ལ་ངས་གསུམ་བྲིས་རེད་ལབ་ཡིན་པ། གསུམ་བྲིས། དང་པོ་དེ་ནི། གཅོད་ཀྱི་བཀའ་ཚོམས་ཆེན་མོ་ཁ་ཚང་གཅིག་གི་ནོར་ནི་འདི་ནི་འཁོར་ནི་སླེབས་ཀྱི་འདུག་དེ་བྲིས་རེད། དེ་ལ་ཡང་ཊཱི་ཀ་ཟེར་བ་བྲིས། དེ་ལ་ཟབ་དོན་སྣང་བ་ཟེར། དེ་བྲི་སྟངས་མ་འདྲ་བ་གསུམ་བཟོས་རོགས། གསུམ་བཟོས་ཤོག་རེད། འདི་ལ་ཊཱི་ཀ་ཟེར། ཊཱི་ཀ་ཟེར་ཡ་དེ་དོན་དག་རྡོག་རྡོག་འགྲེལ་བ་རེད། བོད་སྐད་ལ་ཚུར་བྱུང་དུས་འགྲེལ་བ་རེད། འགྲེལ་བ་ཟེར་བྲིས་ཤོག་རེད། དེ་ནི། ད་འདིའི་གི་མིང་དེ་ཉིད་ལ་ཚིག་དོན་རབ་གསལ་ར་ཟེར་བཏགས་རེད། ད་འདི་བསམ་བློ་མང་པོ་བཏང་རེད། ད་ངས་དཔེ་བསམ་བློ་མང་པོ་བཏང་ཡིན། གང་ཡིན་ཟེར་ན་ཕར་མ་འདུས་ཡ་ཅིག་གོ་ཡ་འདྲ་ཡོད་པ། ཚུར་ཉུང་ཉུང་ཟེར་དུས་ཡང་རྒྱུག་བདེ་བོ་ཡོད་པ། དེ་ཡིན་འདུག་དེ་ནི་ཚུར་རྒྱུག་བདེ་བོ་ཟེར་དུས་ཚིག་གསར་ཟེར་བ་ཞིག་ཆགས་ར། ཚིག་གསར་ཟེར་ཡ་དེ་དེ་ནི་ཡང་མིང་ཡག་པོ་འདུག་སྐད་གྲགས་ཆེན་པོ་རེད། གང་ཡིན་ཟེར་དུས་དེ་ནི་ཟླ་བ་གྲགས་པ་གིས་ཟླ་བ་གྲགས་པས་དེ་ནི་དབུ་མ་རྩ་བ་ཤེས་རབ་ཀྱི་འགྲེལ་བ་དེ་ཉིད་ལ་ཚིག་གསར་ཟེར། དཔེ་དེ་ནི་རྩ་བ་ཤེས་རབ་ཀྱི་འགྲེལ་བ་སྐད་གྲགས་ཆེ་ཤོས་དེ་འདྲ་བ། དེ་ཁོང་གཉིས་མིང་འདྲ་བོ་ཞིག་ལ་འདུག་དེ་འདི་ཚིག་གསར་ཟེར་ཚར་དུས་དེ་ཆགས་ཡོང་ར་དེ། ད་དེ་ནས་ཚིག་ཏུ་ཕར་བྱེད་ཀྱི་དུས་ཚིག་དོན་རབ་གསལ་ཟེར། ད་འདི་དངོས་གནས་ད་ང་རང་གི་འཇོན་ཚུལ་བཟོས་རེད། ད་ཚིག་དང་དོན་དག་གཉིས་ཀ་འཇོན་ཚུལ་བཟོས་རེད། དོན་དག་གི་སྟེང་ནས་ད་མང་མ་དྲགས་ན་ཉུང་དྲགས་མི་འདུག་བསམ་བསམ་བྱེད། དེ་ད་འདི་ལས་མང་ཙམ་ཟེར་ཡ་མི་འདུག་གསུངས། རྒྱལ་ཚབ་རིན་པོ་ཆེ་གསུངས་འདུག་བཀའ་གནང་འདུག་མང་སོང་ན་ཡང་རྩ་བ་ཁོ་རང་ཉུང་ཉུང་ཡིན། མི་ཤེས་དགུ་ཤེས་དགུ་ཤེས་དུ་ཉོབ་ཏོ་ཆགས་འགྲོ་གི་རེད་གསུངས། རི་མགོ་སྤྲུལ་སྐུ་ལབ་ཁ་འདུག་ད་མང་ཉུང་ཡང་དཔེ་མི་འཚམ་པོ་ཞིག་བྲིས་ཀྱི་འདུག་ལབ་ཁ་འདུག་ད་རྩ་བ་ལ་ལྟོས་ན་དེ་ཚིག་ག་མང་ཉུང་དེ་འདྲ་ཆགས་ར། དེ་དོན་དག་དེ་རེད། དོན་དག་དེ། ཚིག་ཀྱང་དེ་ནས་འདི་གཅིག་འབྲི་དུས་ཐ་ན་འབྲི་འདྲ་ཞིག་ངས་ལྷག་ཅོག་མི་ལོ། འབྲི་མཐར་ཆགས་སུ་འདྲ་ཞུ་འབྲི་འདྲ་ཞིག་ག་ཁྱད་ཅོག་མེད། འདི་ནང་ལོགས་གལ་སྲིད་ཁོ་འགྲེལ་བ་དེ་རྩ་བ་མགོ་ལ་བཞག་རྩ་བ་མཚམས་འགྲེལ་བ་བཞག་ཞོར་རེད། དེ་འགྲེལ་བ་དེ་མ་འགྲིག་པ་ཡིན་ན་དེ་ན་ཚིག་རེ་རེ་བཞིན་དུ་འབྲི་འདྲ་ཟིག་འདྲ་ཁོ་རང་འགྱུར་བ་གཏོང་མ་ཐུབ་པ་ཟིག་མ་ཐུབ་པ་ཟིག་བཞག་ཞུ། དེ་ཡིན་དུས་དེ་ཚིག་དོན་རབ་གསལ་ཟེར། ཚིག་དང་དོན་དག་གཉིས་ཀ་དཔེ་གསལ་པོ་ཟེར་ནས་བྲིས་ཡོད་ཟེར་བ་དེ་རེད། ཞེས་སོགས་བཞུགས་སོ་ཟེར། བཞུགས་སོ་ཟེར་དུས་ད་དེ་བཞུགས་ཟེར་དུས་ཡོད་དོ་ལབ་དགོས་རེད། ད་དེ་འདྲ་བྱས་ཡོད། ད་ཇི་ལྟར་འགྲེལ་བའི་ཚོར་དེ་ར་དོན་དག་ཡ་དེ་ཡ་ཀ་དེ་དེ་ནི་དབུ་མ་ཤེས་རབ་ལ་འཇུག་པ་ཟེར་ཡ་དེ་གི་གཙོ་བོ་དོན་དག་འདྲ་བསྟན། ཚིག་དོན་རབ་གསལ་ཟེར་ཡ་དེ་འགྲེལ་བ་དེ་ཇི་ལྟར་འགྲེལ་བའི་ཚུལ་དེ་གཙོ་བོ་བསྟན་དེ་འདྲ་བཟོས་ཞུ། ད་དེ་ནི་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར། ད་དེ་ངས་མགོ་ལ་བཞག་བྱས་པ་རེད། ད་འདི་འཇམ་དཔལ་གཞོན་ནུར་གྱུར་པ་ཕྱག་འཚལ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་ཞེས་བཞག་ར། སྔོན་མ་འདི་ལོ་ཙཱ་བ་དེ་ཚོས་མདོ་ལ་འགྱུར་ས་རེད་ཟེར། མདོ་ལ་ལོ་ཙཱ་བ་དེ་ཚོས་འགྱུར་ཟེར་བའི་སྐབས་སུ་ཕྱག་འཚལ་བ་རེད་ལབ་བཤད་བསྡད་ཀྱི་འདུག་སྟེ། སྤྱིར་བཏང་བོད་ལ་དེ་བཤད་བསྡད་ཀྱི་རེད། ཡིན་ནའི་དགེ་འདུན་ཆོས་འཕེལ་གྱིས་ལབ་དུས་རྒྱ་གཞུང་དེ་ཚོ་ལ་ད་ག་རང་འདུག་ལབ་བསྡད་ཀྱི་འདུག་ཡོད་ཟེར། དཔེར་ན་དགྱེས་པ་རྡོ་རྗེ་དགྱེས་རྡོར་གྱི་གཞུང་དེ་འདྲ་ནི་དཔལ་དགྱེས་རྡོ་རྗེ་ཕྱག་འཚལ་ཟེར་བ་ར། རྒྱ་གཞུང་ཁོ་རང་ལ་ད་ག་རང་འདུག་ལབ་འདུག་དེ་ཡིན་དུས་ཕལ་མོ་ཆེ་ནི་ཡོད་ས་རེད། ཁ་ཤས་ཤིག་ལ་མེད་ནི་ལོ་ཙཱ་བའི་ལྷ་ཡིན་གྱི་ར། དེ་མ་གཏོགས་ད་འགྱུར་ས་ཟེར་ཅི་ལྟར་རྒྱག་སོ་ར། དེ་ངས་ཡང་འདིའི་མགོ་ལ་བཞག་དེ་ནས་འདི། དེ་ནས་ད་ལྟ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་བཞག་ཡ་དེ་རྒྱུ་མཚན་གཉིས་ལ་བརྟེན་ནས་བཞག་ཡ་རེད། རྒྱུ་མཚན་གཅིག་དེ་ད་ཅིག་རྫ་ནས་རྫུས་ནས་རེད། ད་རྐུ་མ་རྒྱག་ཤེས་དགོས་ར། ད་དོན་དག་རྡོག་རྡོག་པོ་ད་རྐུ་མ་རྒྱག་རོགས་ངས། ད་ལྟ་དེ་ཁ་སང་སྔོན་མ་དང་པོའི་སྐབས་སུ་ཡིན་ན་ང་ལ་རེ་རེ་བཞིན་དུ་གི་འགྲེལ་བ་ག་ནས་རྐུ་མ་རྒྱབ་ཡིན་ཚང་མ་ང་ལ་བཤད་ཡ་ཡོད། ཡིན་ནའི་དེང་སང་བཤད་ཡ་མི་འདུག་རྗེས་སུ་འདྲ་2013ལོར་བྲིས་ར། ད་2017ལ་ཏོག་ཙམ་རྗེས་སུ་འདུག་མང་ཆེ་ནས་བྲིས་ཀྱི་འདུག་དེ་ཁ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 ་རྗེས་སུ་འདུག་ད་དེ་ཡག་པོ་ཞིག་བཤད་ཤེས་དགོས་ར། དེ་བཤད་ཤེས་པར་ཟེར་བ་ལ་ཤེས་རབ་དགོས་དུས་ཤེས་རབ་ཀྱི་ལྷ་དེ་འཕགས་པ་འཇམ་དཔལ་དབྱངས་ང་ཚོས་ལབ་ར། དེ་བྱེད་དགོས་རེད། དེའི་གེ་ཟེར། དེ་ནས་དཔེ་ཆ་ལྟ་མཁན་ཚང་མ་འཇམ་དཔལ་དབྱངས་ལ་དགའ་བོ་ཡོད་རེད། སྙན་ངག་དེ་ཚོ་སྦྱང་མཁན་ཚང་མ་དབྱངས་ཅན་མ་ལ་དཔེ་དགའ་བོ་ཡོད་རེད། ད་དབྱངས་ཅན་མ་དང་འཇམ་དཔལ་དབྱངས་དེ་ཚོའི་ག་ཚོད་སྐྱིད་པོ་ཡོད་མེད་ང་ཚོ་ཧ་གོ་གོ་མ་རེད་བ། ཡིན་ནའི་ཞེན་ཁོག་འདྲ་བོ་ཞིག་གི་ཅིག་འཇིག་རྟེན་ལ་གྲགས་ཚོར་འདྲ་བོ་ཞིག་གི་དཔེ་དགའ་ཞེན་ཡོད་རེད། ཁྱེད་ཚོས་སྒྲོལ་མ་འདོན་ཤེས་ཀྱི་ཡོད་མེད་གང་ཤེས་ཏེ། དེ་ནས་གང་ལྟར་གང་ལོ་མ་འདོན་ཤེས་ཡོད་ཀྱི་རེད། དེ་ཅིག་འདོན་ཤེས་རེད། ངས་སྔ་མོ་ནས་འདོན་ཤེས་ཀྱི་ཡོད། སྒྲོལ་མ་ད་ལྟ་འདོན་ཤེས་མེད། གང་ལོ་མ་འདོན་ཧ་ལམ་ཧ་ལམ་འདོན་ཤེས་ཀྱི་ཡོད་གོ་དེ་རེད། དེ་དགའ་བོ་འདྲ་ཡོད་རེད། དེ་དབྱངས་ཅན་མ་སྙན་ངག་བཏང་མཁན་དེ་ཚོ་དབྱངས་ཅན་མ་ད་དེ་སྲིད་དེ་ར། ཨོ་དེ་ནི་ཤེས་རབ་ཀྱི་ལྷ་ཡིན་དེ་དེ་གཅིག་བྱས། ད་དོན་དག་གི་སྟེང་ནས་བསམ་བློ་བཏང་བ་ཡིན་ན་འདི་དེ་ནི་ཆོས་རྣམས་ཀྱི་ཆོས་ཉིད་སྟོན་དུས་དངོས་པོ་ཆོས་ཉིད་སྟོན་ཧོ་ར། དེ་འདི་དངོས་པོ་གཞུང་ནང་ནས་དབུ་མ་འཇུག་པ་དེ་ཚོ་གླེང་བཞུགས་འདུག་དབུ་མ་སྟོང་ཉིད་ཀྱི་སྐོར་དེ་ཚོ་གླེང་བཞུགས་འདུག་དེ་ཡིན་དུས་དེ་ནི་དངོས་པོ་གཞུང་ཡིན་པ་ཤེས་སྲིད་དོ། དེ་ནས་འཕགས་པ་འཇམ་དཔལ་ལ་ཕྱག་འཚལ་ལོ་ཟེར་བ་དེ་རྒྱག་གི་འདུག་ར། ཨོ་དེ་ཟེར་ནས་དོན་དག་ཧ་གོ་དེ་གཉིས་སུ་ཡག་ཤ་རེད། ཕྱག་འཚལ་ལོ་ཟེར། ད་འདིའི་གི་འགྲེལ་བ་དེ་འོག་ཁོ་རང་དེ་ནས་རྩ་ཚིག་ནང་ལོགས་ལ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པར་ཕྱག་འཚལ་ལོ་ཡོད་ར། ཨོ་དེའི་གནས་སྐབས་སུ་ལ་འགྲེལ་ཡོང་གི་རེད། དེ་ཡང་བསྐྱར་མ་དགོས་པ་བྱས། ད་འདི་ནས་འདི་ཤོ་ལོ་ཀ་གཉིས་ཡོད། མཆོད་བརྗོད་ཤོ་ལོ་ཀ་གཉིས་ཡོད་རེད། ཤོ་ལོ་ཀ་ད་མཆོད་བརྗོད་རོ། མཆོད་བརྗོད་ཤོ་ལོ་ཀ་གཉིས་ཡོད་པ་གཅིག་དེ་སངས་རྒྱས་ལ་ཕྱག་འཚལ་བ་ཟེར་ཤོ་ལོ་ཀ་དང་པོ་དེ། ཤོ་ལོ་ཀ་གཉིས་པ་དེ་ཀླུ་སྒྲུབ་ལ་སོགས་པ་དེ་ནི་དབུ་མ་བླ་བརྒྱུད་དེ་ཚོ་ལ་ཕྱག་འཚལ་བ་ཟེར། ད་ངས་དེ་འདྲ་གཉིས་བྲིས་ཡོད། ད་འདི་སངས་རྒྱས་ཕྱག་འཚལ་ལ། ཆོས་རྣམས་སྒྱུ་མ་ལྟ་བུ་ལས། ཡང་དག་དོན་ལ་སྐྱེ་བ་མེད། གསུང་མཆོག་མཚུངས་པ་མེད་པ་ཡི། ཐུབ་དབང་སྨྲ་བའི་ཉི་མ་རྒྱལ་ཟེར། ད་དེ་མཆོད་བརྗོད་རོ། ངས་བྲིས་ཆོག་རེད། ད་དེ་ངས་དངོས་གནས་བྲིས་རེད། ད་རྐུ་མ་རྒྱག་འདུག་དགོས་ན་ལ་ཚིག་འགྲིག་རོགས་ག་ཤེད་ཀྱི་རྒྱག་གི་རྙེད་གི་མ་རེད་ཡ། དེ་འདྲ་ཞིག་ཏག་ཏག་ཡིན་ད་དེ། ད་འདི་ག་རེ་གཏོང་རེད་ཟེར་ཏེ། ཆོས་རྣམས་སྒྱུ་མ་ལྟ་བུ་ལས་ཟེར་ཏེ། འདི་གི་ཀུན་རྫོབ་བདེན་པ། ཀུན་རྫོབ་བདེན་པའི་གནས་ཚུལ། ཀུན་རྫོབ་བདེན་པའི་གནས་ཚུལ་དེ་ཚོ། དེ་ནས་སྒྱུ་མ་ལྟ་བུ་མ་གཏོགས་བདེན་དངོས་སུ་ཁྱོན་ནས་ཡོད་མ་རེད་ཟེར་གི་འདུག་དེ་དངོས་གནས། བདེན་པ་བདེན་རྐྱང་། ཡིན་ན་ཡང་ད་ལྟ་ང་ཚོ་ལ་ཅིག་བདེན་པ་དང་ཡོད་པ་ལྟ་བུ་ཤར་བསྡད་དེ་སེམས་ཀྱི་ཕར་བཟུང་རྒྱུ་རེད་བ། སེམས་ཀྱི་སྤྲང་མོ་ཅིག་བཟུང་རྒྱུ་འདུག་དཀོན་མཆོག་མཁྱེན། སེམས་ཀྱི་ཞེན་ཆགས་ཀྱི་དབང་གིས་བཟུང་ནས་དེའི་གི་ཟིན་པ་དེ་ལས་ཨ་འཐས་ལབ་པའི་བོད་པའི་ཞེན་ཆགས་ཆེན་པོ་བཟུང་། དེའི་གི་ང་ཚོ་ལ་ཅིག་བདེན་པ་དང་རགས་པ་དེ་ཚོ་སྤྲང་མོ་བཟོས་བཞག་རེད་མ་གཏོགས་ཁོ་རང་གི་ངོས་ནས་ཆོས་ཐམས་ཅད་ལ་བདེན་པ་ཁྱོན་ནས་མེད་ནས། དེ་ནས་བར་སྟོང་དུ་ཟེར་ནས་བསྡད་དོར་ས། དེ་སྔོན་མ་ང་ཚན་རིག་ཟབ་སྦྱོང་འགྲོ་བསྡད་པའི་སྐབས་སུ་དགེ་རྒན་ཅིག་གིས་ལབ་གི་འདུག་དེ་ནས་དཔེར་ན་སྤོ་ལོ་ཡོད་རེད། ང་ཚོ་སྤོ་ལོ་སྤོ་ལོ་སྤོ་ལོ། སྤོ་ལོ་དེ་གྱང་ངོས་ལ་མང་པོ་བརྒྱབ་ན་ཉི་མ་གཅིག་གྱང་གི་ཕྱི་ལོགས་ལ་དོན་ནས་གྱང་ཨེ་གོང་ཁྱོན་ནས་མ་ཕོག་པར་ཕྱི་ལོགས་ལ་དོན་ཡག་དོན་འགྲོ་གི་རེད་ཟེར། དོན་ཡག་རེ་བ་ཡོད་རེད། གང་ཡིན་ཟེར་དུས་འདི་གྱང་དེ་ཚོ་ང་ཚོས་ལྟ་དུས་ཕར་ཅིག་ཐུག་བསྡད་པ་སྣང་བ་འདི་ཤར་བསྡད་རེད་མ་གཏོགས་པ་གི་མེ་ཁོ་རང་གི་ཐུག་ཚུགས་ནུས་པ་དེ་ཚོ་ཚོ་ཡིན་འདུག་མ་གཏོགས་བར་སྟོང་ཟེར་ནས་བསྡད་འདུག་ས། དེ་སྤོ་ལོ་ཡང་བར་སྟོང་བསྡད་དེ་བར་སྟོང་བར་སྟོང་བསྡད་སོང་ན་རྡུལ་ཕྲན་བར་སྟོང་རྡུལ་ཕྲན་འགྲོ་དུས་དེ་བར་སྟོང་འདུག་ཟེར་གོ་དེ། དེ་ཅིག་དེ་དེ་ག་ནང་བཞིན་ད་ང་ཚོས་པས་དེ་ནི་ཁོ་བདེན་པ་མེད་ཐག་ཆོད་ནས་ད་ལྟ་མི་དེ་ཚོས་ལབ་གི་འདུག་བ། དགོན་པ་བཞེངས་ཡ་ལས་སླ་གི་རེད་ཟེར། བཞེངས་ཐུབ་གི་རེད་ཟེར། སྦྱིན་བདག་ཡག་པོ་ཞིག་ཐོབ་རོགས་ཟེར་ལམ་སང་བཞེངས་ཐུབ་གི་རེད་ཟེར། ཡིན་ནའི་དགོན་པ་རྒྱུན་སྐྱོང་ཟེར་ཡ་ད་དཔེ་མི་སྲིད་དཀའ་ལས་ཁག་པོ་རེད་ཟེར། ཏོ་རུམ་བཏེག་དགོན་པ་རྒྱལ་དབང་ཀརྨ་པ་དབུ་ཁྲིད་ཡབ་སྲས་རྣམ་པ་ག་ཤུགས་རྒྱག་འདུག་དུས་ང་ཚོ་ག་ཚད་ཟིན་ཐུབ་པ་འདུག་རེད་བ། ཁོས་དེ་འདྲ་ཞིག་མཐོང་ཡོད་ས་རེད། ང་དངོས་གནས་དེ་ཆོས་བརྒྱུད་དེ་འབའ་རོམ་བཀའ་བརྒྱུད་ཟེར་ཡ་གི་ཆོས་བརྒྱུད་དེ་ར། ཅོག་ར་དགོན་པ་དེ་དེ་རེད། དེ་ནས་འབའ་རོམ་བཀའ་བརྒྱུད་གྲྭ་པ་ཞིག་ཕར་ཡོད་རེད། ཐའེ་ཝན་ལ། དེ་ད་དེང་སང་སྐད་འཕྲིན་ཟེར་ཝི་ཆེ་ཊི་དེ་ནང་ལོགས་ཚོགས་པ་དང་དེ་ནང་ཁོས་སྐད་ཆ་བཤད་གི་འདུག་ཟེར། སྐད་ཆ་བཤད་གི་འདུག་ཟེར། དེ་ནི་ཁོ་ད་སྔོན་མ་གོ་མྱོང་མ་གཏོགས་ཡོད་དེ་ཡོད་མ་ར། རྗེས་མ་ངེད་གཉིས་མཉམ་དུ་སོང་དེ་ར། མཉམ་དུ་མུ་སུ་ད་ཀ་ཡོག་རོགས་པ་སྤྲང་མོ་བཟོ་གི་རེད་ད། རྒྱལ་བ་ཡབ་སྲས་ཞབས་སོར་དེ་ཚོ་གི་ཞབས་སོར་དེ་ཚོ་འདྲ་འགྲོ་གི་ཡོད་སོང་ཙང་རོགས་པ་དེ་ཚོ་ཟེར་གི་རེད་དེ། དེ་གི་དུས་གི་འབའ་རོམ་བཀའ་བརྒྱུད་ཚོགས་པ་ནང་བཤད་གི་འདུག་ད་ངས་ནི་བསམ་གི་འདུག་དེ་ནི་ཨ་ཙི་ང་ཚོ་འབའ་རོམ་བཀའ་བརྒྱུད་དེ་དེ་འདྲ་བསོད་ནམས་ཟད་པ་ལ་ཟེར། ཀརྨ་བཀའ་བརྒྱུད་དེ་དེ་འདྲ་བསོད་ནམས་ཆེ་བ་ལ་ཟེར། ང་ཚོ་མཁན་པོ་དགའ་བ་དེ་ཕ་དེ་ནས་རུམ་བཏེག་ལ་དེ་འདྲ་ཟིན་ནས་བསྡད་ནས་ཤོར་འགྲོ་ཡ་དེ་དངོས་གནས་བསོད་ནམས་ཟད་འདུག་བསམ་ནས་ང་ནི་སེམས་པ་མ་སྐྱིད་པ་ཡོང་གི་འདུག་ལབ་གི་འདུག་ཟེར། ད་ཁོར་ཤེས་ཡོན་ཞེ་དྲག་ཡོད་མ་རེད། དེ་འདྲའི་ཞིག་མཐོང་ཡིན་ཟེར་ར། ད་ཅིག་མཐོང་རོགས་ཡ་ད་ཞེ་དྲག་མེད་ས་ནི་རེད་བ། བུ་མོ་མཛེས་མ་མཛེས་མ་ཡིན་ན་འདི་སོགས་ནས་འགྲོ་བསྡད་མཁན་དེ་ཚོ་ཞེ་དྲག་མཐོང་གི་མ་རེད། ཐབས་ཆག་དེ་ཚོ་དེ་ཞེ་དྲག་མེད་ས་ལ་ཐོན་ན་ཡང་ཁོ་བ་མཛེས་མ་འདྲ་བོ་ཞིག་མཐོང་ནས་བུ་དེ་ཚོ་སང་ག་ར་རྒྱག་དེ་འདྲ་བྱེད་ཀྱི་འདུག་བ། ད་ཆགས་འགྲོ་རོགས་ཁོ་བ་ཞེ་དྲག་མ་འདང་ཡིན་ཟེར་ར་ཡེ་ད་དེ་དེ་འགྲོ་དུ་དེ་ཚོ་ང་ཚོ་ཤུགས་རྒྱག་མཁན་མང་པོ་སླེབས་འདུག་རོ། ད་དེ་ཡ་ད་ལྟ་མཁན་པོ་རྒྱལ་མཚན་འདི་ན་མི་འདུག་མ་གཏོགས་དུ་ཡག་པོ་འདུག་བ་ཁོ་ཚོ་དངོས་གནས། མཁན་པོ་རྒྱལ་མཚན་དེ་ནི་བྱང་ཆུབ་སེམས་དཔའ་འདྲ་ཡོད་དོ། ཁོ་དེ་བྱང་ཆུབ་སེམས་དཔའ་ཡིན་ཟེར་སོང་། སྤྱིར་བཏང་ཁོ་རང་གི་མི་རིགས་དེ་གདུག་རྩུབ་ཅན་གྱི་མི་རིགས་རེད་འདུག་དངོས་གནས་རེད་འདུག་དེ་ནས་སྔོན་མ་ཡིད་བཞིན་ནོར་བུ་སྐུ་མདུན་ལ་འགྲོ་དེ་གི་གཡུ་ཐོག་མཁན་པོ་ཟེར་ནས་ཞབས་སུ་འཇོག་དེ་གི་ཡོད་རེད། ང་ཚོས་དེ་རིང་བཤད་ཚར་ཚར་ཡིན། དངོས་གནས་ཁོ་དེ་མཁས་པ་ཡིན་པ་གང་ཞིག་ལ་ཉམས་ལེན་ཡོད་མཁན་མི་ཡག་པོ་དགོན་པ་གི་འགོ་ཁྲིད་མཁན་ཡོད་ནི་མིན་ནི་རེད་འདུག་ཚུར་བུ་གནམ་ས་སླེབས་འདུག་གཡོག་གཡོག་ནང་ལ་བསྐུལ་རེད། ངས་བཀའ་བཀྱོན་མང་པོ་བཏང་ཡིན་ཁོ་ལ། མི་ཡ་རབས་ཤོད་རེད། ད་རེད་ཤོད། ད་དེ་ཚོ་ཚང་མ་གི་ཤོག་རྒྱག་འདུག་དེ་ང་ཧ་ར་པ་ར་ཟེར་དེ་སྟོན་ཆུང་འདི་ཚོ་ཚོ་རེད་ད། སྐད་ཆ་བདེན་པ་ཞིག་ད་སྡུག་སྡུག་གཏམ་བཤད་ཚར་ཚར་རེད་སོང་། ལོ་11་12་ལ་ཀྱང་སོ་སོའི་མངོན་སུམ་མཐོང་བསྡད་པ་དེ་ཚོ་ཕ་ཡོད་ངོ་ལྐོག་ཐུབ་མི་འདུག་ལབ་སོང་ད། ད་ག་བ་ལ་སླེབས་རེད། དངོས་གནས་སེམས་འཛིན་གྲྭ་བརྒྱད་པའི་ལས་ཀ་ར་ད་དེ་ཚོ་རེད་བ། ད་དེ་ཚོ་ཚོ་ལ་སླེབས་འགྲོ། དེ་ནི། ཨོ་དེ་ནས་ཤུགས་རྒྱག་འདུག་དུས་ཡང་དུ་དེ་ཚོ་དེ་ཚོ་ཚོ་ད་སླེབས་འགྲོ་གི་རེད། ཨོ་དེ་ཡིན་དུས་རྒྱུན་སྐྱོང་ཟེར་ཡ་ལ་དེ་འདྲ་དཀའ་ལས་འདུག་བ། གང་ཡིན་ཟེར་དུས་ཆོས་ཐམས་ཅད་བདེན་པ་ཡོད་མ་རེད། བདེན་པ་མ་ང་ཚོའི་ཞེན་སྟངས་ཀྱི་ཞེན་སྣང་གི་མ་གཏོགས་ཁོ་རང་ངོ་བོའི་གི་སྟེང་ནས་བདེན་པར་ཁྱོན་ནས་ཡོད་མ་རེད། རྫུན་སྣང་རེད། གནས་ཚུལ་ཁོ་རང་དངོས་གནས་དེ་རེད། དངོས་ཡོད་གནས་ཚུལ་རེད། ད་ང་ཚོའི་ཞེན་སྟངས་ལ་ཞེན་པ་ལ་ཡིན་སྣང་ཤར་ནས་གཟུགས་པོ་ཡག་པོ་བསྐྲུན་ནས་ཤར་པ་ཟེར་བ་ཞིག་རེད་དེ། ཉི་མ་གཅིག་ལ་ཡིན་ཝེ་ཁྱོད་དྲི་ན་འདུག་ལབ་ཡིན། ཁོ་ངས་ད་ག་ཟེར་ན་ལ། མཁན་པོ་ཟེར། གཙང་མ་གཙང་རྐྱང་ཡིན་ད་ཟེར། གཟུགས་པོའི་སྟེང་ནས་ཁྱོད་དྲི་ན་གཅིག་འཐུང་མཁན་ན་ངས་སྒོར་མོ་100་ཐམ་པ་སྤྲད་གི་ཡིན་ལབ་འདུག་ཁོ་པང་ལ་སྦས་ནས་སོང་དུས་གཟུགས་པོ་ཡག་པོ་བཀྲུས་སླེབས་འདུག་བ། ཕོ་པར་དང་རྡོ་བཀྲུས་ནས་གཙང་མ་ཡིན། གཙང་པ་ཡིན་ན་ཤར་གི་རེད་ད། རེད་བ། དྲན་གི་རེད། ཁོས་ལབ་རེད་ད། དེ་འདྲ་ན་ང་ཚོ་ཚང་མས་དྲན་གི་རེད། གཙང་མ་ཡིན་བསམ། གནམ་འདྲི་འདྲི་ཅི་ར་ན་འགྲོ་དུས་ང་གཟུགས་པོ་བཀྲུ་ཤོད་ཡོད། གང་ཞིག་དྲི་མ་ཁ་ནས་བསྡད་བཅུག་གི་མ་རེད་བ། གཞན་དག་དང་ང་རང་འདྲ་སྐྱེས་པ་ཚང་མ་གཙང་མ་ཡིན་ན་ཤར་རེད། ད་ལྟ་གཙང་མ་ག་བ་ཡོད་རེད་དགོས་ཤེས། རེད་བ། བསང་མཆོད་བཙོག་པ་ག་འདྲ་ཡོད། བསང་མཆོད་བཙོག་པ་སུས་བཟོས་རེད། ང་ཚོའི་གྲོད་ཁོག་ནང་ནས་མར་གཏོང་སྐྱག་པ་དང་གཅིན་པས་བཟོས་རེད་ལོ། རེད་བ། དེ་ནས་ད་ལྟ་རྒྱ་གར་དྲག་གི་འདུག་རྒྱ་གར་བལ་ཡུལ་རང་དབང་ར་ཕ་རི་ལུང་པ་ར་དྲག་གི་འདུག་རང་དབང་ལུང་པ་ར་དྲག་མ་གཏོགས་མཆིལ་མ་ཕྱི་ལོགས་འདེབས་ཆོག་མེད་ཨ། ཐོ་ཨེ་འདེབས་ཆོག་མེད་ཨ། ས་བཙོག་པ་ཟེར་གི་རེད་ཟེར་འདེབས་ཆོག་གི་མི་འདུག་བ། མཆིལ་མ་ག་བ་ནས་ཡོང་རེད། ར། སྣ་ཏོག་ག་བ་ནས་ཡོང་རེད། དངོས་གནས་སྤུ་གུ་ཆུང་ཆུང་དེ་ཚོ་སྣ་ཏོག་སྣ་ནས་མར་ཡོང་འདུག་ཁ་ལག་ཆ་ཟ་སྙིང་མི་འདུག་ལ་བཟོ་ཞོག་འདུག་རེད་བ། ད་ཚང་མ་བཙོག་པ་ཡོངས་རྫོགས་ང་རང་ལ་ཡོད་ར། ད་ཅིག་རྩ་ནང་དེ་བཞག་ནས་བསྡད་ར། དེ་ནང་བཞིན་ཅིག་ཡིན་ན་དེ་བཞག་བསྡད་མ་གཏོགས་དོན་དག་ཆོས་དང་ཆོས་སྒྱུ་མ་ལྟ་བུ་ཟེར་གྱི་མེད་སྣང་སེམས་འཁྲུལ་པའི་ངོ་ལ་སྣང་བ་ཙམ་མ་གཏོགས་ཡོད་མ་རེད། འོ་དེ་བཤད་རེད། ཆོས་རྣམས་སྒྱུ་མ་ལྟ་བུ་ལས། ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་སྒྱུ་མ་ལྟ་བུ་ཆགས་འདུག་རེད། བདེན་དངོས་སུ་གྲུབ་པ་ཅི་ཡང་ཡོད་མ་རེད། ཡང་དག་དོན་ལ་སྐྱེ་བ་མེད་ཟེར་ཏེ་རྫུན་སྣང་མ་གཏོགས་པ་གི་ཡང་དག་པ་ཟེར་ན་འདྲ་ད་དོན་དམ་བདེན་པ་རེད། གང་ཡིན་ཟེར་ན་དེ་ནི་དབུ་མའི་སྐབས་སུ་བདེན་གཉིས་ཀྱི་སྒོ་ནས་བསྟན་ནས་བཤད་རེད། བདེན་པ་གཉིས་ཀྱི་རྣམ་གཞག་ཆོས་ཐམས་ཅད་བདེན་པ་གཉིས་ཀྱི་ནང་བསྡུས་ནས་བཤད་ཀྱི་ར། ཆོས་ཐམས་ཅད་བསྡུ་སྟངས་མ་འདྲ་བ་མ་འདྲ་བ་ཡོད་རེད་ལོ། དཔེར་ན། དེ་ནི་བདེན་པ་བཞི་གི་རྣམ་གཞག་བཤད་འདུག་དེ་དུས་ཆོས་ཐམས་ཅད་བསྡུས་ནོ་རེད། བདེན་པ་བཞི་ཟེར་ཡ་དེ་ཆོས་ཐམས་ཅད་བསྡུས་ཟིན་རེད། དེ་ནས་ད་ལྟ་ཁྱེད་ཚོས་ཁ་ཤས་སྙན་ངག་བལྟས་ཡོད་འགྲོ། ཁ་ཤས་བལྟས་ཡོད་མི་འགྲོ། སྙན་ངག་དང་དེ་ག་ནང་གི་སུམ་རྟགས་དེ་ཚོའི་ནང་ནས་ལབ་འདི་ལབ་བསྡད་ཡག་གི་རེག་དང་བཟའ་བ་ཡོན་ཏན་རྫས་ཟེར་བ་ཡོད། དེ་ཡང་རྒྱ་གར་གྱི་ཡུལ་སྲོལ་གྱི་སྔ་མ་ཆོས་ཐམས་ཅད་བསྡུ་སྟངས་རེད་ལོ། བསྡུ་ཟིན་གྱི་སྡོམ་ཚིག་སྡོམ་རེད། དེ་རེད། དེ་ནས་ང་ཚོས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་དུས་ཆོས་ཀྱི་སྡོམ་བཞི་ཟེར་ལྟ་བ་བཀའ་རྟགས་ས་བཅད་བྱས། དེ་ཡང་ཆོས་ཐམས་ཅད་སྡོམ་ཚིག་རེད། སྡོམ་ཚིག་གོ་སྟངས་མ་འདྲ་བ་མ་འདྲ་བ་གོ་དགོས་རེད། འོ་དེ་ཡིན་དུས་ད་ལྟ་འདི་དབུ་མ་གི་སྐབས་སུ་ལ་སྤྱིར་བཏང་གཞན་དག་མི་ཤེས་པ་མ་རེད་དེ། གཙོ་བོ་བདེན་པ་གཉིས་ཀྱི་རྣམ་གཞག་དེ་བཤད་ཀྱི་རེད། དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ངས་ཀྱང་དེ་ནས་ཡང་དག་དོན་ནི་སྐྱེ་བ་མེད་ཟེར་ཡ་དེ་དོན་དམ་བདེན་པ་དེ་རེད། ད་ཡང་དག་དོན་ལ་སྐྱེ་བ་ཡོད་མ་རེད་ཟེར། རྫུན་སྣང་ཙམ་མ་གཏོགས་དོན་ལ་སྐྱེ་ཡོད་མ་རེད་ལབ་རེད། དེ་ནས་གང་ལབ་འདུག་ཟེར། དོན་དག་རྡོག་རྡོག་གང་ལབ་འདུག་རེད་ཟེར་ན། འཁྲུལ་སྣང་རེད་ལབ་འདུག་རེད་དེ། ཁྱེད་འཁྲུལ་སྣང་འཁྲུལ་སྣང་དེ་ཚོ་ལ་ད་དཔེ་ཡག་ཤོས་དེ་རྨི་ལམ་རེད། རེད་བ། དེ་ནས་ཁྱེད་ཚོ་ལ་བཏང་མྱོང་ཡོད་ཀྱི་རེད། ང་རྨི་ལམ་སྐབས་རྨི་ལམ་དཔེ་ཁྱད་མཚར་བོ་མཚར་བོ་དེ་ཚོ་མཚམས་མཚམས་བཏང་མྱོང་ཡོད། རྨི་ལམ་ཁྱད་མཚར་བོ་མཚར་བོ་དེ་ཚོ་བཏང་། མཚམས་མཚམས་ཁྱེད་ཚོ་དེ་འདྲ་ཚེ་ཁྱེད་ཚོ་དེ་གཏོང་མྱོང་ཡོད་མ། སྒྲུང་ཡིག་ཟེར་ནས་ཡོད་ར། གེ་སར་རྒྱལ་པོའི་སྒྲུང་། དེ་དགོང་དག་ཡག་པོ་གཏོང་ཞིག་འདོན་ཤོག་དུས་མཚན་མཚན་མོ་སྒྲུང་ཡིག་རྨི་ལམ་བཏང་རེད། མཚམས་མཚམས་ང་རང་དེ་ནས་འདན་མ་དང་ཡང་ན་གཡུ་ལྷ་ཐོག་རྒྱག་འདྲ་བོ་རེད་དེ་རྨི་ལམ་བཏང་། མཚམས་མཚམས་དམག་མི་རེད་དེ་ལས་རྨི་ལམ་བཏང་ནས་དམག་རྒྱབ་དེ་རྨི་ལམ་བཏང་ནས་དེ། མཚམས་ཀྱི་ག་དུས་ཡིན་མི་དྲན་འདུག་སྐབས་ཤིག་ལ་དེ་ནས་མཚན་གཉིད་ལམ་ངོ་ནས་ཁག་དེ། མི་ཞིག་འཁྲུག་པ་འདྲ་ནས་ཅིག་ཐོག་ནས་མི་ཞིག་གི་མདུང་ཞིག་ད་ཡོག་ཡེ་ཡིན་ཟེར་ག་གེ་ཅིག་ལ་ཅིག་སྐྱབས་སུ་ཁྲག་མ་ཐར་ཐར་ཟེར་ནས་སླེབས་སོང་། ད་བསད་སོང་བསམ་ཅིག་བཤད་སོང་ཅིག་འགུལ་སྐྱོད་རེ་ཏོག་ག་འདྲ་བཟོས་ན་སྐད་རྒྱབ་ན་གང་ལྟར་ང་རང་གཉིད་སད་སོང་། ད་དྲན་སོང་ཁག་དེ་ཉལ་ས་ན་ཡོངས་རྫོགས་རློན་པ་ཡིན་གྱི་རེད་ཟེར། ལག་པས་ཉབ་སེ་ཉུབ་སེ་འདྲ་ག་བཟོས་ཡིན། གཉིད་སད་ཚར་དུས། དེ་ཁྱོན་ནས་རློན་པ་རེད་མི་འདུག་ཡ། ད་གང་ཞིག་འདི་ན་གཟུགས་པོ་འཕོར་ཡིན་ཡང་རྨ་མི་འདུག་ཅིག་དགའ་སོང་ཅིག་དགའ་སོང་། གང་ཟེར་ཤི་གི་མ་རེད་བ་ད། ད་ཟེར་རྨི་ལམ་ནང་ད་ཡིན་ཟེར་ན་ང་ཤི་གི་རེད་བ་ད། དངངས་སྐྲག་གི་ཡིན་ཟེར་དོ། མཚམས་མཚམས་དེ་འདྲ་བྱེད་མྱོང་ཡོད། མཚམས་མཚམས་རྨི་ལམ་སྡུག་པ་བཏང་དུས་ཅིག་ངུས་ནས་སྔས་མགོ་རློན་པ་ཆགས་ནས་སྔས་མགོ་ཚོ་འགྲམ་པ་ལ་འབྱར་ནས་བལྟས་འགྲོ་བ་རེད་དེ། རྨི་ལམ་དེ་ཚོ་དཔེ་ཁྱད་མཚར་བོ་དེ་ཚོ་བཏང་ནས་ད་ཡང་རྨི་ལམ་ལ་ཏོག་ཙམ་ཞེན་ཁོག་ཡོང་མཁན་དེ་ཚོ་ཡང་ཅིག་བཤད་ནས་དེ་ཧ་གོ་རོགས་མི་ཟེར་ནས་དེའི་སེམས་ཆུང་བཟོ་ཤོག་ད་དེ་ཡག་ག་ཡིན་ནས་སྡུག་ག་ཡིན་ཧ་མི་གོ་ནས་དྲི་ས་མི་རྙེད། ག་བ་ཧ་གོ་རེད། མངོན་ཤེས་མེད་ན་ཅིག་ཧ་གོ་མ་རེད་བ་གོ་ད། དེ་ནི་རྨི་ལམ་ཤེས་ཚེ་བར་ཨོ་ད་དེ་ཚོ་ལ་དེ་འདྲའི་ཟེར་རྨི་ལམ་བཏང་དུས་དཔེ་སྤྲང་མོ་བཏང་ཡང་ཡོད་རེད། ད་བདེན་པ་འདྲ་པོ་བཏང་ཡང་ཡོད་རེད། ཡིན་ནའི་དོན་དུ་དེ་ཡོད་རེད་ཟེར་ན་ཡོད་མ་རེད་བ་ད། ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ལས་ཐོག་ཟེར་ན་སྐྱེས་ཡོད་མ་རེད། དེ་རེད་ད། ང་ཚོ་ཁྱེད་ཚོས་ད་ལག་པ་དཔེ་བརྡབ་ར། ལག་པ་བརྡབ་ནས་བསྡད་བསྡད་དུས། དེ་ནས་ཡིད་བཞིན་ནོར་དགོངས་པ་ར་ཡག་ད་ཅི་ཧོ་ད་པ་ད་ཟེར། ཁྱེད་རང་ཚོ་འདོད་པ་ག་ཚོད་ཡོད་མེད་གང་ཤེས་ཏེ་གང་ལྟར་ལག་པ་ད་བརྡབ་འདུག་གོ་ར། ང་ཚོ་ད་དེ་འདྲ་བས་ནས་ག་སོ་ལ་མོ་གཤམ་བུ་ཆོས་ཅན་ཟེར་ནས་མོ་གཤམ་བུ་ཟེར་ཤོག་ཡག་ལ་གོ་མོ་གཤམ་བུ་ཡོད་མ་རེད་ཟེར། གང་རེད་ལབ་དུས་མ་སྐྱེས་རེད་ལབ་ར། སྐྱེ་བ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོད་མ་རེད་ལབ་དུས། ཐུགས་ད་ལྟ་འདི་ན་ཡང་དེ་ལབ་རེད། ཡང་དག་དོན་ལ་སྐྱེ་བ་མེད་ཟེར། སྐྱེ་བ་རྫུན་པ་ལ་སྐྱེ་རེད། འཁྲུལ་སྣང་ལ་སྐྱེ་རེད། ང་ཚོས་ད་ལྟ་ཕར་ལྟ་དུས་ཡོད་སྣང་ཤར་དོ་རོ། ཁྱེད་ཚོ་ཨ་མ་རྐུབ་ལ་སྐྱེས་ནས་སྐྱེ་བའི་རྒྱུ་མཚན་ལ་བརྟེན་ནས་མང་ཆེ་ང་ཚོ་ཨ་མ་རྐུབ་ནས་དོན་འོང་གི་རེད་རོ། མ་གཏོགས་མ་གྲོད་ཁོག་བཤད་ནས་བླང་རྒྱུ་ཕལ་ཆེར་དཀའ་ལས་ཁག་པོ་རེད། ངོ་མདོག་ལ་བལྟས་ན། ཅི་ཡིན་མ་གཏོགས་དེང་སང་གྲོད་ཁོག་བཤད་ནས་ལེན་ཤོག་གི་འདུག་ཕ་རོ་འདྲ་དེ་ཉེན་ཁ་དེ་ཉེན་ཁ་རེད། དེ་རེད། ཡིན་ནས་བླང་བླང་ཡིན་འདུག་དེ་གི་རྣམ་པ་ཏོག་ཙམ་ཡག་རེད་ཟེར། གང་ཟེར་ན་ཞེ་དྲག་བཙལ་འགྲོ་ཟེར་མ་མར་སྐྱེས་ཡིན་དུས་མཚན་མ་དེ་གི་སྤྲང་མོ་བཙལ་འགྲོ་ཟེར་མདོག་ཤོར་འགྲོ་རེད་ཟེར། ང་དེ་འདྲ་ཆགས་སོང་མེད་འགྲོ་ཟེར། འདི་འདྲ་ལ་གང་ལྟར། ཨོ་ད་དེ་འདྲའི་ཟེར་ནས་ད་སྐྱེ་བ་ཡོད་ཟེར། ཡོད་པའི་རྒྱུ་མཚན་དེ་སྐྱེས་ནས་ཡོད་རེད། མེད་པའི་རྒྱུ་མཚན་དེ་སྐྱེས་ནས་ཡོད་མ་རེད་ཟེར། དེ་འདི་དུ་ནི་ད་སྐྱེ་བ་དགག་དེ་ར། སྐྱེ་བ་དགག་ཚར་ན་ཆོས་ཐམས་ཅད་མེད་པར་གྲུབ་ཚར། འོག་ནས་ང་ཚོས་དགག་དུས་སང་ཉིན་སྐྱེ་བ་དགག་འདུག་གོ་རེད། གཞན་དག་སྐད་ཆ་གང་བཤད་དགོས་མ་རེད་གོ། དགག་དབང་ཡིན་མིན་གྱི་སྐད་ཆ་གང་བཤད་དགོས་མ་རེད། དགག་དབང་སྐྱེས་ཡོད་མ་རེད་ལ། དགག་དབང་སྐྱེས་མིན་ནི་ད། དེ་ནས་རྣམ་པ་ཡག་བཙོག་དང་མི་ཡག་བཙོག་དང་ཤེས་ཡོན་ཡོད་མེད་དང་ཁྱད་ཆོས་ཚོ་གཞི་གྲུབ་གི་མ་རེད་ཀོ། དེ་ནང་བཞིན་སྐྱེ་བ་ཡོད་མ་རེད་ལབ་པ་དེ་ད། གསུང་མཆོག་མཚུངས་པ་མེད་པ་ཡིན་ཟེར། ད་དེ་འདྲ་བཤད་ཐུབ་མཁན་དེ་སུ་ཡོད་རེད་ཟེར། སངས་རྒྱས་མ་གཏོགས་ཡོད་མ་རེད། ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་མེད་བཞིན་དུ་སྣང་བ་འཁྲུལ་སྣང་སྒྱུ་མ་དང་རྨི་ལམ་ལྟ་བུ་གི་རྫུན་སྣང་ཙམ་ཡིན་པ། དོན་དམ་པ་ལ་ཆོས་ཐམས་ཅད་སྐྱེ་བ་མེད་པ། སྐྱེ་བ་མེད་ན་ཡོད་མ་རེད། ཡོད་པ་མེད་ན་མེད་པ་ཡང་ཡོད་མ་རེད། ལྟོས་ཆོས་རེད། མཐའ་བྲལ་ཟབ་མོ་སྟོང་པ་ཉིད་ཡིན་པ་བཤད་ཐུབ་མཁན་དེ་སུ་ཡོད་ཟེར། དེ་འདྲའི་ཞིག་གི་གསུང་མཆོག་མཚུངས་པ་མེད་པ་དེ་དེ་དུ་རྟེན་འབྲེལ། ཆོས་ཐམས་ཅད་རྟེན་འབྲེལ་སྟོང་ཉིད་ཟེར། ཆོས་ཐམས་ཅད་རྟེན་འབྲེལ་སྒྱུ་མ་ལྟ་བུ་རེད། དེའི་རྒྱུ་མཚན་དེ་ནི་ཆོས་ཐམས་ཅད་སྟོང་པ་ཉིད་རེད་ཟེར་ཡག་གི་དེའི་རང་དབང་གི་སྒོ་ནས་བཤད་ཐུབ་མཁན་དེ། སངས་རྒྱས་མ་གཏོགས་དེ་ནས་ས་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་ཉན་ཐོས་དགྲ་བཅོམ་པ་དེ་ཚོ། ཉན་རང་དགྲ་བཅོམ་པ་དེ་ཚོ་བཤད་ཐུབ་ཀྱི་མ་རེད་གསུངས་ནས། ཟླ་བ་གྲགས་པ་གི་དབུ་མ་རིགས་པ་60་པ་གི་འགྲེལ་པ་མགོ་ལ་བྲིས་ཡོད་རེད། ས་ཐོབ་པ་བྱང་ཆུབ་སེམས་དཔའ་དང་དེ་ནས་དེ་ག་ནང་བཞིན་གྱི་ཉན་རང་དེ་ཚོ་སུས་གང་ཞིག་བཤད་སོང་། སངས་རྒྱས་ཀྱི་གསུང་ལ་རྗེས་ཟློས་ཞིག་བཤད་དགོས་རེད་ལབ་འདུག་ད་འཕགས་པ་ཉན་ཐོས་དང་རང་སངས་རྒྱས་དེ་ཚོས་ཀྱིས་བཤད་མི་ཐུབ་པ་ཞིག་ཡིན་ན། ཕྱི་རོལ་མུ་སྟེགས་པ་དང་འཇིག་རྟེན་ཐ་མལ་པ་གིས་ད་དེ་འདྲ་བཤད་མི་ཐུབ་པ་ངེས་པ་རེད་བ། ད་དེ་ཡིན་དུས་གསུང་མཆོག་མཚུངས་པ་མེད་པ་ཡིན། དེ་ཟེར་ད་མཛད་པ་འཕྲིན་ལས་གཙོ་བོ་ཚེ་དེ་ང་ཚོས་དེ་གསུང་མཆོག་ཟེར་དགོས་ཡ་རྒྱུ་མཚན་ཅི་འདི་སངས་རྒྱས་ཀྱི་དེ་ནས་སངས་རྒྱས་ཀྱི་དང་པོ་སྤྱིར་བཏང་སངས་རྒྱས་ཀྱི་རྣམ་ཐར་དེ་བསམ་གྱིས་མི་ཁྱབ་པ་རེད། བློ་ཡུལ་མི་ཤོང་བ་དེ་འདྲ་རེད། དང་པོ་ཁོ་རང་ཡུན་རིང་ཐག་ཆོད་ནས་བསམ་གྱིས་མི་ཁྱབ་པ་རེད། གང་ཟེར་ན་གྲངས་མེད་མང་པོ་ཚོགས་བསགས་སྒྲིབ་སྦྱང་ཚུལ་རེད་གོ། དེའི་ནང་ལོགས་ལ་ཁོ་ནུས་པ་ཆེ་ཐག་ཆོད་ནས་བསམ་གྱིས་མི་ཁྱབ་པ་རེད། ང་ཚོས་དབུ་མ་འཇུག་པ་དེ་ཚོ་ནས་བྱང་ཆུབ་སེམས་དཔའི་ས་ལམ་དུ་བཤད་དགོས། དེ་བཤད་པའི་གནས་སྐབས་སུ་ལ་མ་དག་ས་བདུན་དེ་ཚོ་ཐམས་ཅད་གྲངས་ཀྱི་སྒོ་ནས་བཤད་དགོས་རེད། གྲངས་གཅིག་གཉིས་གསུམ་བཞི་ཟེར། དག་པ་ས་གསུམ་གྱི་ཡོན་ཏན་ཆེན་པོ་ས་ཆེན་པོའི་རྡུལ་དང་མཉམ་པ་ཟེར་རྡུལ་གྲངས་ཀྱི་སྒོ་ནས་བཤད་དགོས་རེད། དེ་སྐད་ཅིག་མ་གཅིག་གི་སྐད་ཆ་རེད་ད། སྔ་ཚོའི་སྐད་ཆ་མ་རེད་ད། དུས་སྐད་ཅིག་མ་གཅིག་ལ་སྐད་ཆ། ས་བཅུ་པ་ལ་སླེབས་ཚར་བ་ཡིན་ན། དེ་ཀོ་སངས་རྒྱས་དང་ས་བཅུ་པ་གཉིས་ཀྱི་བར་ཐག་ལ། རྒྱ་མཚོ་མཐའི་རྒྱ་མཚོ་ཆེན་པོ་དང་བ་ལང་གི་རྨིག་རྗེས་ཀྱི་ཆུ་ལྟ་བུ་ཁྱད་པར་ཡོད་རེད་ཟེར་རྒྱུད་བླ་མ་ནང་བྲིས་འདུག་བ། དེ་འདྲའི་གི་ཁྱད་པར་ཡོད་རེད། འོ་དེ་འདི་ཁོའི་ཡོན་ཏན་འདི་བསམ་གྱིས་མི་ཁྱབ་པ་རེད་དེ། ཡིན་ནའི་མཛད་པ་དེ་ཚུར་བསྡུས་དུས་ཐོག་མར་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བར་དུ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཟེར་ཡ་དེ་གསུམ་ནི་འདུས་རེད་ཟེར། ཀླུ་སྒྲུབ་ཀྱི་ཚིག་གི་རིགས་འདུག་བ། འདུས་རེད་ལབ་འདུག་འོ་དེ་འདྲའི་ལས་ཀ་ལས་དུས་དེ་བདུད་རྩི་ལབ་དུས་བདུད་རྩི་འཐུང་ཟེར་ཡ་གི་གཙོ་བོ་དེ་ངས་ནི་ཁྱོད་ལ་ཐར་པ་ཐབས་བསྟན་གྱིས། ཐར་པ་རང་ལ་རག་ལས། འབད་པར་གྱིས་ཟེར་ཆོས་འཁོར་བསྐོར་བ་དེ་ར། དེ་འདི་དུས་གསུང་མཆོག་མཚུངས་པ་མེད་པ་ཡིན་ཟེར་དེ་ལ། དེ་ནི་ཐུབ་པའི་དབང་པོ་ཟེར། ཐུབ་པ་ཟེར་ཡ་དེ་སྒོ་གསུམ་ཉེས་སྤྱོད་བསྡམས། དབང་པོ་ཟེར་ཡ་དེ་ཉེས་སྤྱོད་ལ་བསྡམ་ཐུབ་རྒྱུའི་ནང་ནས་གཙོ་བོ། ཕྱི་རོལ་མུ་སྟེགས་པ་དེ་ཚོ་ཐམས་ཅད་ལ་སྤྱོད་པ་ཡག་པོ་ཅིག་ཡོད་ས་རེད་ད་བ། དེ་ང་ཚོའི་ནང་པ་གི་ཉན་ཐོས་དང་བྱང་ཆུབ་སེམས་དཔའ་དེ་ཚོ་ཚང་མ་གི་གཙོ་བོ་རེད་དེ། སྣང་བའི་ཉི་མ་བརྒྱར་ཟེར། ད་སྐད་ཆ་བཤད་དགོས་ན་ཉི་མ་ནང་གི་ད་ཉི་མ་གི་ཟེར་གྱི་གནས་མི་ཐུབ་པ་ཅིག་ཡོད་མ་རེད། ཁོ་ལས་གསར་ཚེ་ཁོ་ལས་དེ། ཡག་ཚེ་ངར་ཚ་ཞིག་འཛམ་བུ་གླིང་སྟེང་ད་འཇིག་རྟེན་སྟེང་མཐོང་ཡག་ཁྱོན་ནས་མི་འདུག་བ། ང་ཚོ་མཐོང་ཡག་གོ་ཡག་ཁྱོན་ནས་ཡོད་མ་རེད། དེ་ནང་བཞིན་དུ་ཉི་མ་ལྟ་བུ་དེ་སངས་རྒྱས་བཅོམ་ལྡན་འདས་རེད། དེ་བརྒྱར་ད། ད་ག་ཡང་མཆོད་པར་བརྗོད་པའི་སྐད་ཆ་རེད་ཡ། དེའི་གི་སྟོན་པ་སངས་རྒྱས་ལ་མཆོད་པར་བརྗོད་པ་དེ་གྲུབ་སོང་། དེ་ཡིན་དུས་ད་དེ་རིང་ང་ཚོ་དེ་ན་བཞག་ན་མ་གཏོགས་ཆུ་ཚོད་ཐུང་སོང་འདུག་སྐད་ཆ་མང་པོ་བཤད་མེད། ཨོ་དེ་ན་བཞག་གི་ཡིན།